Hello. Hi, བཀྲ་ཤིས་བདེ་ལེགས། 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 ཨ་བུ་ག་ག་ལ། སྐད་གྲགས་ཞུ་དུ་ད་ཁྱེད་རང་དེང་སང་སྤྱི་ཚོགས་དྲ་ལམ་ནང་། ཨ་ཙི་ཙི་མོ་ཡིན་ད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ། ཨ་ནི་ད་ཨ་བུ་ག་ག་ལ་དེ་རིང་ཨ་ནི་ཁྱེད་རང་གི་གཞས་གསར་བ་ཅིག་ཨ་ནི་ད་ང་ཚོའི་གི་སྤྱི་ཚོགས་མདུན་ལ་མི་མང་མདུན་ལ་གཞས་གསར་བ་དེ་ཐོན་གྱི་ཡོད་རེད། ཨ་ནི་དང་པོ་དེ་ལ་ཁྱེད་རང་དེ་རིང་ག་ག་ཕེ་མི་ལི་གི་ཊོག་ཤོ་ནང་ལ་དུས་ཚོད་ཅིག་བཏོན་ནས་ཕེབས་པ་དེ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན་ར། ད་ང་ཚོས་ད་ལྟ་ཨ་བུ་ག་ག་ཁྱེད་རང་ཡིན་ན་ད་སྤྱི་ཚོགས་དྲ་ལམ་བརྒྱུད་ནས་མི་ད་ག་ལ་གང་འཚམ་ཅིག་གིས་ཧ་གོ་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་རུང་ཧ་མ་གོ་མཁན་མང་པོ་ཅིག་ཡོད་རེད་བསམ་གྱི་འདུག་ར། ཨ་ནི་ཁོ་རང་ཚོ་ལ་ད་ལྟ་གཟིགས་མོ་གཟིགས་མཁན་ཚོ་ལ་ཁྱེད་རང་གིས་ངོ་སྤྲོད་ཆུང་ཆུང་ཅིག་བྱས་ན་བྱེད་རོགས། ཨོ་ད་ཨོ། ཤེས་མཁན་ལ་ད་མ་ཤེས་མཁན་མང་ང་ཡོད་བསམ་གྱི་ཡོད། ད་ལྟ་ཤེས་མི་ར། ཨ་ནི་དང་པོ་དེ་ལ་ཨ་ནི་དེ་ལ་སྐད་བཏང་བ་དེ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ཡ་ད་ང་ཡིན་ཡ་ང་གཞིས་ཆགས་ཨོ་རི་ས་ནས་ཡིན། ངའི་སྐད་གོ་ད། ཡ། This connection ང་གཞིས་ཆགས་ཨོ་རི་ས། གཞིས་ཆགས་ཨོ་རི་ས་ནས་ཡིན། And then ད་ལྟ་ང་ཊོ་རོན་ཊོ་བསྡད་ཀྱི་ཡོད། ཨ་ནི་ཡ་ད་ཁོང་ཚོའི་ཀོན་ཕི་ཌེན་སྒང་བསྡད་ལ་ཡོད་ད་དེ། So ད་ཀོན་ཕི་ཌེན་Yes. ཐེངས་མི་འདུག་ཐེངས་ཀྱི་ཀེམ་ར་མདུན་ལ་དོན་ཡོད་པའི་ངོ་ཚ་གི་ཡོད་ར། ཨ་ནི་ཏིས་ངོ་ཚ་པོ་འགྲོ་ཞུ། ད་ཡིན་ན་གཞས་ཤིག་སྟོན་དུས་མ་ཐོན་རང་བཙན་འགྲོ་རེད་ཤག Yes. ཨ་ནི་ཡ་གཞས་གསར་བ་ཅིག་བཟོས་ཡིན། ཨ་ནི་གཞས་གསར་བ་དེ་ད་འདི་ག་ཟེར་རེད། ད་ངོ་སྤྲོད་འདི་ག་ཟེར་རེད། ད་རུང་ལབ་འོ་རེད་ནི་མ། ཡ། ད་རུང་ལ་ད་ལྟ་ལབ་འོ་མ་རེད། ཡ་ད་ང་ཊོ་རོན་ཊོ་བསྡད་ཀྱི་ཡོད། ཨ་ནི་དེ་མི་སི་སི་ཡག་ཊོ་ཡིང་ཕེབས་ཤག་ཐུགས་རྗེ་གནང་། Yes. Okay. ཐུགས་རྗེ་གནང་ཨ་བུ་ག་ག་ལགས། ཁྱེད་རང་གི་ངོ་སྤྲོད་ཡག་པོ་ཞེ་དྲག་བྱས་སོང་ར། མི་ཧ་མ་གོ་མཁན་དེ་ཚོ་ད་མང་ཆེ་གིས་ཏིས་ཏིས་ཧ་གོ་བསམ་གྱི་འདུག་ར། ཁྱེད་རང་ངོ་ཤེས་མཁན་གཅིག་གིས་ཤེས་བསྡད་ཀྱི་ཡོད་རེད། But ངོ་མ་ཤེས་མཁན་གཅིག་གིས་ཁྱེད་རང་ལ་ད་ལྟ་ཨིན་ཊྲོ་ཌག་ཤན་ནས་ཏིས་ཏིས་ཧ་གོ་བསམ་གྱི་འདུག་ཨ་ནི་ད་ངེད་ཀྱི་དྲི་བ། ད་དྲི་བ་འདི་ང་ད་ལྟ་རང་on the spot བཟོས་ཡིན་ར། ང་དུས་ཚོད་བོར་འདང་མ་སོང་། ངེད་ཀྱི་དྲི་བ་དང་པོ་འདི་ཁྱེད་རང་ལ་ག་རེ་ལབ་ཡ་ལབ་ན། ད་ད་ལྟ་ཁྱེད་རང་གིས་ཅིག་དུས་རྒྱུན་དུ་ཁྱེད་རང་གཞས་བཏང་ཡ་ལ་དགའ་པོ་ཡོད་རེད་ར། ཁྱེད་རང་དང་པོ་དང་པོ་གཞས་ཨ་ནི་ག་དུས་ནས་བཏང་ཡ་འགོ་བཙུགས་ཡིན་ན། ད་འདི་ལོ་ད་དྲན་གྱི་མི་འདུག་སྔོན་མ་ང་སྤྱིར་བཏང་གི་མ་གི་རྒྱ་གར་ལ་ཡོད་དུས་གཞིས་ཆགས་ལ་ཡོད་དུས་དེ་འདྲའི་པར་ཊི་དང་ཀོན་སར་དེ་འདྲའི་ཨོར་ག་ནའིཛ་བྱེད་ཡ་དང་དེ་འདྲའི་དགའ་བོ་ཡོད་ར། ཨ་ནི་དམིགས་བསལ་གཞས་པ་དེ་ཚོ་ལ་སཔོར་ཊི་བྱེད་ཡ་དགའ་བོ་ཡོད། ཨ་ནི་ད་བེ་སི་ཊི་བྱེད་ཀྱི་ཡོད། ཨི་ཝན་ཚོགས་པ་གཞན་པ་གི་ཅིག་ཨོར་ག་ནའིཛ་བྱེད་ན་གི་ཁོང་ཚོ་གི་གཞས་པ་དེ་ཚོ་ལ་ཊི་རིཊ་བྱེད་སྟངས་ཡག་པོ་མ་བྱེད་ན་སོ་སོ་ངོས་ནས་ཁོང་ཚོ་ལ་100%བྱེད་ཡ་དང་། ཨ་ནི་དེ་འདྲའི་སྡིངས་ཆ་དང་སའུན་ཌི་སིས་ཊེམ་དང་། ཁོང་ཚོ་ལ་ཆུ་དང་ག་རེ་བཀྱག་ཡ་དང་དེ་འདྲའི་གི་ཐོག་ལ་སོ་སོ་སྒེར་ངོས་ནས་རྒྱབ་སྐྱོར་མང་པོ་བྱེད་ཀྱི་ཡོད་རེད་བ། སྤྱིར་བཏང་པ་ལ་ཡ་དེ་ལ་གུས་ཞབས་བྱེད་དགོས་དང་། ང་གཞས་པ་མཁན་མ་རེད། ད་ང་ད་ག་ཇ་སི་གཞས་གཅིག་བསྟན་རང་། ད་ཁ་ཤས་ཀྱིས་སིང་གར་འགྲོ་གཞས་པ་འགྲོ་མིང་ལ་ཡོད་ད་ཏིས་ཏིས་འཇུ་བོ་ཆེ་རེད་ཤག་ད་གཞས་པ་སུ་ཡིན་ན་ཁོང་ཚོ་འདི་འདྲའི་ག་ལ་པྲོ་ཕེ་ཤ་ནལ་འདི་འདྲའི་ལ་འདི་འདྲའི་ཡིན་དུས་ཁོང་ཚོ་ལ་རྒྱབ་སྐྱོར་བྱེད་ཡ་དང་འདི་འདྲའི་དགའ་བོ་ཡོད། སྤྱིར་བཏང་གི་གཞས་བཏང་མཁན་ཡིན་ན་རེད། རྩེད་མོ་རྩེ་མཁན་ཡིན་ན་རེད། སུ་ལ་ཡིན་ན་རྒྱབ་སྐྱོར་བྱེད་ཡ་དགའ་བོ། འདི་འདྲའི་ཅིག་ལ་སྔོན་མ་གཞས་ང་རྒྱ་གར་འདི་དུས་གཞས་པ་མང་པོ་སྐད་བཏང་མྱོང་གཞིས་ཆགས་ལ། ཨ་ནི་འདི་འདྲའི་དཀྱིལ་མ་ལ་ད་སུད་སི་ནས་ད་ཐོགས་མེད་སྤྱིར་བཏང་ཚིག་རྒྱུ་མེད་ད་ཡིན་པ་རེད་བ། ཨོ་རི་ས་རེད། ཨ་ནི་གཅིག་པུ་མ་ཡིན་པ་ཁོ་རང་ཡང་ཚང་མ་གིས་ད་ཧ་གོ་བསྡད་ས་ཅིག་རེད། ཨ་ནི་གུས་ཞབས་ཡོད། འདི་ག་ནང་བཞིན་ད་ད་ལྟ་ཐོགས་མེད་སྔོན་མ་ཨོ་རི་ས་ལ་ཅིག་གཞས་བཏང་ག་སླེབས་རེད། ཨ་ནི་དེ་དུས་ཐོགས་མེད་ཀྱི་གཞས་རེད། གཞས་བཏང་སྟངས་རེད། ཁོ་རང་གི་རྣམ་འགྱུར་རེད། ཁོ་རང་གི་སྐད་རེད། དེ་འདྲ་ལ་སྣང་བ་འགྲོ། ཨ་ནི་དེ་ནས་ཁོ་རང་གཞས་ཅིག་ཁོ་རང་གི་གཞས་ཐུ་རུ་ནས་ང་གཞས་རོགས་འགོ་བཙུགས་ཡིན་རོ། སྔོན་མ་མང་ཆེ་ད་ཚིག་རྒྱུ་མེད་གཞས་རོགས་བཏང་བསྡད་ཀྱི་ཡོད། ཨོ་ཁེ། ཨོ་ཁེ། ཁྱེད་རང་གི་ཀ་ནེག་ཤན་ཏོག་ཙམ་དགའ་གི་འདུག་ད། ཨོ་ཁེ། ད་ངེད་ཀྱི་དྲི་བ་གཉིས་པ་འདི་ག་རེ་ཡིན་ལབ་ན། ད་ཁྱེད་རང་གི་ད་ལྟ་གཞས་གསར་བ་ཅིག་ཨ་མ་དྲན་བྱུང་ལབ་ནས་གཞས་གསར་བ་ཅིག་ད་དེ་རིང་ཐོན་གྱི་ཡོད་རེད་བ། དེ་དུས་སྐབས་སུ་ཁྱེད་རང་འདི་ཁྱེད་རང་གི་ད་མི་ཚེ་ནང་ལ་ཁྱེད་རང་གཞས་པ་ཆགས་ཡ་གི་ཅིག་གོམ་པ་དང་པོ་འདྲ་བོ་ཅིག་རེད་བ། དང་པོ་ཡིན་དུས་སྐབས་སུ་ཁྱེད་རང་ད་མི་ཚང་མ་གི་སོ་སོ་སོའི་ཅིག་རྩ་བའི་བླ་མ་འདྲ་བོ་དང་ཡང་མིན་ན་དགའ་བོ་གཞས་འདྲ་བོ་དང་ཡང་མིན་ན་ད་ཚང་མ་གི་ཨ་མ་གཞས་མང་པོ་བཏང་གི་ཡོད་རེད། ཁྱེད་རང་གི་ད་ཨ་མ་ག་ལ་གཞས་བཏང་དགོས་པའི་རྒྱུ་མཚན་དེ་ག་རེ་ཡིན་ན། དེ་བཏང་དགོས་ཡ་དེ། First song དེ། སྤྱི་བཏང་གི་སྔོན་མ་རྒྱ་གར་ལ་སྡིངས་ཆ་སྒང་ལ་གཞས་བཏང་དུས་མང་ཆེ་བ་ད་སྤྱི་བཏང་རྒྱལ་བ་རིན་པོ་ཆེ་བསྟོད་པ་འདྲ་བོ་གཞས་བཏང་བསྡད་ཀྱི་ཡོད་རེད་བ། དེ་ང་ཚོ་གཞིས་ཆགས་མི་མང་ཆེ་ཧ་གོ་གི་རེད། ཨ་ནི་ལོ་ཆུང་ང་ཆུང་ང་ཆུང་ང་ཡིན་ངའི་གཞས་དགའ་གི་ཡོད་མེད་ཧ་གོ་མེད། ཡིན་ནའི་ད་ལོ་30་ནས་ཡར་ནི་རྒན་པ་དེ་ཚོ་གིས་ཡང་ངེད་ཀྱི་གཞས་དེ་ཚོ་ཅིག་ག་ལབ་དགོས་རེད། དུས་ཚོད་ལ་དཔག་པའི་གི་ཁོ་གི་ངས་ད་ང་རང་གི་གཞས་ད་གས་ཡོད་མ་རེད། དེ་ནས་གཞས་པ་དེ་འདྲ་གི་གཞས་བཏང་དུས་ཁྱོད་རང་གི་དུས་ཚོད་ལ་དཔག་པའི་གཞས་དེ་ཚོ་ཡག་པོ་བདམས་ཀྱི་འདུག་ལབ་ནས་དེ་འདྲའི་ཁ་ཤས་བཤད་མཁན་བྱུང་ར། མང་ཆེ་ངས་ད་ལྟ་བར་དུ་ངས་པཎ་ཆེན་རིན་པོ་ཆེ་རེད། རྒྱལ་བ་རིན་པོ་ཆེ། ཨ་ནི་དེ་ག་ནང་བཞིན་སོ་སོ་རྩ་བའི་བླ་མ་འདྲ་བོ་གི་གཞས་འདྲ་བོ་བཏང་བསྡད་དགའ་བོ་ཡོད། སོ་ཨ་ནི་སྔོན་མ་དང་པོ་བོད་གཞས་མང་པོ་བཏང་གི་ཡོད། འདི་རྗེས་ལ་བོད་གཞས་མང་པོ་བཏང་། ཨོ་ཌི་ཡེན་སི་དེ་མང་ཆེ་ཅིག་གཞས་ག་པར་བཏང་ན་ཡིན་ཅིག་ལོ་25་ནས་30་40་དེ་ནས་ཡར་ཡིན་དུས་གཞས་རྙིང་པ་འདྲ་བོ་དེ་དགའ་བྱེད་ཀྱི་འདུག་ར། ང་ཚོ་གཞས་བཏང་དུས་ཡིན་གཅིག་མིན་གཅིག་ལ་སོ་སོ་གཅིག་པུ་ཨིན་ཇོའི་བྱས་དང་གཞས་གསར་པ་གསར་རྐྱང་བཏང་ན་ཡིན་ཕ་འཇུག་འདུག་ར། བྱས་ཙང་འུ་ཅི་ངེད་ཀྱིས་ནི་གཞས་90s་ནས་ཕྱིན་2000་འདི་དཀྱིལ་མ་གི་གཞས་དེ་ཚོ་མང་ང་འདྲ་བོ་ཞིག་བཏང་གི་ཡོད། ཨ་ནི་འདི་ད་འོ་འདྲ་བོ་ཞིག་རེད་འདུག་ད། ཨ་ནི་ཨ་མ་གཞས་བདམས་དགོས་དེ་ད་སོ་སོའི་གཞས་འདྲ་བོ་བཏང་བྱེད་དུས་ད་སྔོན་མ་ད་ད་ལྟ་ཨ་མ་མེད་པ་ཆགས་རེད། ཨ་མ་ཡོད་དུས་གཞས་འདྲ་བོ་བཏང་དུས་ཨ་མ་ག་ཚོད་ཅིག་ཕིལ་ཡག་པོ་ཆགས་ཀྱི་འདུག་ཨ་མིན་ཧ་ལོ་ད་མོ་རང་ག་ཚོད་དགའ་བོ་ཆགས་ཀྱི་འདུག་ང་ཕིལ་བྱེད་ཐུབ་ཀྱི་འདུག་མོ་རང་གིས་100%་ད་ཁ་ནས་སྟོན་གྱི་མ་རེད་དེ། ཡིན་ནའི་གཞས་བཏང་ག་མ་འགྲོ་སྔོན་ལ་ཅིག་ཁ་གྲ་སྒྲིག་བྱེད་དུས་འདྲ་བོ་ད་དེ་འདྲ་ལ་བསམ་སྟངས་རེད། ཨ་ནི་ང་བཏང་བསྡད་དུས་ང་ཨ་མ་ག་པར་ཡོད་མེད་ང་མཐོང་གི་ཡོད། ལམ་སང་ཨོ་ཌི་ཡེན་སི་ནང་ལ་ཨ་མ་ག་པར་བསྡད་ཤག་ལྟ་གི་ཡོད། དང་པོ་ཁོ་རང་ར། ཨ་ནི་ཧ་གོ་ཐུབ་ཀྱི་འདུག་ཅེས་མོ་རང་དགའ་བོ་བྱེད་ཀྱི་འདུག་ངས་ཡང་ཅིག་ཀེམ་ར་ཀི་ལིར་ཞེ་དྲག་མི་འདུག་ལེ། I don't know. ཡ་དེ་ཆེ་བོ་འདུག་ཀེམ་ར་ཡིན་ན་ཀ་ནེག་ཤན་ཡིན་ན་ཅིག་རེད་ནི་རེད་ཤག Lighting not clear. Okay. འདྲ་ཅིག་ཟེར་ཏེ། Maybe. མཐོང་མི་འདུག་ཡག་པོ། མཚམས་མཚམས་ཉི་མ། ཧ། ཡག་པོ་མཐོང་མི་འདུག་ཕྱིན་པས། ཨོ་ཁེ། གོ་འདུག་སྐད་ད་གོ་འདུག་ད་ཡིན་ན་གདོང་པ་ཡག་པོ་མཐོང་མི་འདུག་ག་རེ་ཡིན་ན། ད་ག་ཡོད་མ་ད་ཁྱེད་རང་ལོག་ཌའུན་ནས་ཕྱིན་ནས་ད་ལུ་དྷི་ཡ་ན་ལ་ལ་བ་བུ་ཕྱིན་སྐད་གྲགས་འགྲོ་དེ་ར་ད་འདི་ག་ས་འདི་བར་མི་ལ་གདོང་པ། དེ་འོན། ཨོ་ཁེ། སྔོན་མ་གཞས་བཏང་དུས་དེ་ཨ་མ་མོ་རང་དེ་པྲའུཌ་ཕིལ་འདྲ་བོ་ཆགས་ཀྱི་ཡོད་ཟེར། ངས་དེ་ང་100%་ཡིན་ན་ང་རང་ཚོར་བ་ཕིལ་བྱེད་ཐུབ་ཀྱི་འདུག་ར། སོ་བྱས་ཙང་ནི་འོ་འདྲ་བོ་བྱས་ནས་ནི་སོ་སོ་གི་སྔོན་མ་ནས་ཨ་མ་ཡོད་དུས་ནི་ང་རང་མ་འོངས་པ་གཞས་ཅིག་བཟོས་ན་ཨ་མ་རང་ཆེད་དུ་བཟོ་དགོས། ནི་ངེད་ཀྱི་གཞས་དང་པོ་དེ་ཨ་མ་མོ་རང་ཉན་རག་ན་འགྲོ་བསམ་སོང་ར། ཡིན་ན་ད་དེ་འདྲ་བྱུང་མ་སོང་། ཡ། ཨ་མ་མེད། སོ་སོ་གི་བསམ་སྦྱོར་དང་སོ་སོ་གི་དྲན་སྐྱོ་དེ་ཁ་ལ་དེ་བྱེད་ཐུབ་པ་འདྲ་བོ་ཞིག་ཡིན་པ་ཊ་རའི་བྱེད། འོ་དེ་འདྲ་འདྲ་བོ་རེད། ཨོ་ཁེ། ད་ད་ལྟ་ཁྱེད་རང་གི་ལན་འདི་ཉན་དུས་སྐབས་སུ་ང་རང་གི་ཚོར་བ་ག་འདྲ་འདྲ་ཞིག་སླེབས་སོང་ལབ་ན། མེ་བི་ཁྱེད་རང་གིས་ད་གཞས་ད་ད་ལྟ་གཞི་ནས་སྟོན་གྱི་ཡོད་རེད་བ། ད་ཨ་མ་ལགས་ཞུ་ཡོད་མ་རེད། ཡིན་ན་ཡང་ཨ་མ་ལགས་དཔེ་པྲའུཌ་ཕིལ་བྱེད་ཀྱི་རེད་བྱེད་ཀྱི་ཡོད་རེད་བསམ་གྱི་འདུག་ར། ད་ལྟ་ཞུ་ཡོད་ན་རེད་མེད་ན་རེད། ཁྱེད་རང་གིས་འདི་མོ་རང་ལ་ཅིག་ཌེ་ཌི་ཀེ་ཊི་བྱེད་བསྟོད་པ་ཙམ་གྱིས་ཡོད་པྲའུཌ་ཕིལ་ཆགས་ཡོད་རེད་བསམ་གྱི་འདུག་སོ། ད་ངེད་ཀྱི་དང་པོ་དེ་ལ་ངེད་ཀྱི། What? མཐོང་མེད། ཡ། ད་ཡག་པོ་ཆགས་སོང་། ཨ་ལས། ཡག་པོ་ཆགས་ཟིན། ཁྱོད་རང་ཀེམ་ར་ཀི་ལིར་ལི་འདུག་ར། ཡང་པ་རུ་ལའུ་འདུག་ཡང་ལི་འདུག་ཡང་ལའུ་འདུག་ཁྱོད་རང་ཀེམ་ར་ཤེས་མེད། ཨོ་ཁེ། ད་ངེད་ཀྱི་དང་པོ་ད་དེ་རིང་ཁོ་རང་ཅིག་ང་ཚོའི་སྤྱི་ཚོགས་ནང་ལ་ཁོ་རང་གི་གཞས་དང་པོ་དེ་ཐོན་གྱི་ཡོད་ཙང་ཨ་ནི་ང་ཚོས་ཁོ་རང་ལ་ད་ཅིག་ད་ལྟ་ཁོ་རང་གི་གཞས་གསར་པ་འདི་ད་ལྟ་ཐོན་ཡ་ལ་ད་རུང་ཆུ་ཚོད་ཕྱེད་ཀ་ཙམ་འདྲ་བོ་ཅིག་འདུག་ར། ད་ལྟ་དེ་རིང་ད་ང་ཚོས་ཀྱི་ངེད་ཀྱི་ད་ལྟ་པོ་སི་ཊར་མཉམ་དུ་ལ་ངེད་ཀྱི་ཨ་ནའུན་སི་མེན་ཊི་སར་པ་རའི་ཛི་ཨ་ནའུན་སི་མེན་ཊི་དེ་མང་པོ་ཡོད་ལབ་ནས་ལབ་ཡོད་ར། སར་པ་རའི་ཛི་ཨ་ནའུན་སི་མེན་ཊི་གཅིག་འོ་དེ་ཆགས་ཀྱི་ཡོད་རེད། ཁོ་རང་གི་ད་ལྟ་ཆུ་ཚོད་ཕྱེད་ཀ་རྗེས་ལ་གཞས་ཅིག་ཁོ་རང་ག་ཅིག་གཞས་དང་ཤོས་དེ་མ་ད་ཅིག་ཡུ་ཊུབ་ནང་སླེབས་ཀྱི་ཡོད་རེད་ར། ཨ་ནི་འདི་ཁོ་རང་གི་ཨ་ནི་ཅིག་ཨོན་ཆུ་ཚོད་5་པ་ཟིན་པ་དང་ཨ་ནི་ཁོ་རང་གི་དེ་ནས་མ་ང་ཚོ་ལ་ཅིག་མི་མང་གཟིགས་མོ་གཟིགས་མཁན་ཚོ་ལ་ཁོ་རང་གི་འདི་ནང་བཏང་ཡ་རེད། ཅིག་སར་པ་རའི་ཛི་ཅིག་འོ་འདི་བྱས། ཨ་ནི་ད་འོ་འདི་ད་ལྟ་དུས་ཚོད་འདི་མ་སླེབས་སྔོན་ནས་ཨ་ནི་ང་ཚོས་ཅིག་ཨ་བུ་དགའ་དགའ་ཁྱེད་རང་ཡིན་གཞས་ཅིག་ཨ་ནི་ང་ཚོའི་གཟིགས་མོ་གཟིགས་མཁན་ཚོ་ལ་གཞས་ཅིག་བཏང་ཐུབ་ན་དགའ་བོ་བྱུང་ས་རེད། ཡ་ཁ་སང་ནས་ཉི་མ་གཉིས་གསུམ་གྱི་ལའིབ་ཀོན་ཊི་ནིའུ་འདྲ་འགྲོ་བསྡད་ར། ཨ་ནི་གཞས་འདྲ་མི་འདྲ་མང་པོ་བཏང་ཡིན། ད་གཞས་དེ་རི་པིཊ་འདྲ་ཆགས་ས་རེད། ཨ་ནི་ད་ཉི་མ་གཅིག་གཉིས་ཤིག་འགྲོ་གཟུགས་པོ་ཡི་ཞེ་དྲག་བདེ་བོ་མི་འདུག་སོ་གཞས་མང་པོ་པྲེག་ཊིས་བྱས་རག་མ་སོང་དགོངས་དག་ར། ཡིན་ནའི་ག་ཚོད་བཏང་མེད་རྒྱུ་ཞིག་བཏང་ཡ་ཊ་རའི་བྱེད་ཀྱིན་ར། ཡ་རེད། རྣམ་པ་ཚོ་ཚང་མ་ལོ་དགའ་བསུ་མང་གནང་རོགས་གནང་། ཨ་ནི་ཁྱེད་རང་ཚོ་བྱུང་ན་འདི་ལའིབ་འདི་གང་མང་མང་ཤེར་བྱེད་རོགས་གནང་ཞུ་ཡི་ཡིན། ཨ་ནི་ཁོ་རང་གི་ངའི་ཡུ་ཊུབ་གི་ཆེ་ནལ་གི་མིང་འདི་འོག་ལ་པིན་བྱས་བཞག་ཡོད། རྣམ་པ་ཚོས་གང་མང་མང་སབ་སི་ཀ་རའིབ་བྱེད་རོགས་གནང་། ང་ཡི་ཕ་ཡུལ་གངས་ལྗོངས་ཆོས་ལྡན་གྱི་ཞིང་ཁམས་ཡིན་གོ་ལོ། ང་ཡི་བླ་མ་བསྟན་འཛིན་རྒྱ་མཚོ་ཡིན་ཡང་ཡིན་གོ་ལོ། ཨོ་བསྟན་འཛིན་རྒྱ་མཚོ། སངས་རྒྱས་གཉིས་པ་ཡིན་ཡང་ཡིན་གོ་ལོ། དབུ་སྟོད་ནས་དར་བའི་འཛམ་གླིང་ཞི་བདེ་ཡིན་ཡང་ཡིན་གོ་ལོ། ང་ཡི་བླ་མ་བསྟན་འཛིན་རྒྱ་མཚོ་ཡིན། ང་ཡི་བླ་མ་བསྟན་འཛིན་རྒྱ་མཚོ་ཡིན། ཨོ་བསྟན་འཛིན་རྒྱ་མཚོ། སངས་རྒྱས་གཉིས་པ་ཡིན་ཡང་ཡིན་གོ་ལོ། དབུ་སྟོད་ནས་དར་བའི་འཛམ་གླིང་ཞི་བདེ་ཡིན་ཡང་ཡིན་གོ་ལོ། ང་ཡི་བླ་མ་བསྟན་འཛིན་རྒྱ་མཚོ་ཡིན། ང་ཡི་བླ་མ་བསྟན་འཛིན་རྒྱ་མཚོ་ཡིན། ང་ཡི་ཕ་ཡུལ་གངས་ལྗོངས་ཆོས་ལྡན་གྱི་ཞིང་ཁམས་ཡིན་གོ་ལོ། ང་ཡི་བླ་མ་བསྟན་འཛིན་རྒྱ་མཚོ་ཡིན་ཡང་ཡིན་གོ་ལོ། ཨོ་བསྟན་འཛིན་རྒྱ་མཚོ། སངས་རྒྱས་གཉིས་པ་ཡིན་ཡང་ཡིན་གོ་ལོ། དབུ་སྟོད་ནས་དར་བའི་འཛམ་གླིང་ཞི་བདེ་ཡིན་ཡང་ཡིན་གོ་ལོ། ང་ཡི་བླ་མ་བསྟན་འཛིན་རྒྱ་མཚོ་ཡིན། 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 མིའུ་ཛིག་ཡག་པོ་སའུན་ཌི་ཡག་པོ་གོ་འདུག So, Thank you. ཡ་གཞས་ཧང་སང་ཡག་པོ་བཏང་སོང་། ཁོ་རང་གི་ད་ལྟ་གཞས་དང་པོ་དེ་གོང་ས་མཆོག་ལ་ཨ་ནི་ཁོ་རང་གི་གཞས་ཅིག་མར་ཕུལ་སོང་ར། ཨ་ནི་ཚང་མ་ལོ་དཔེ་དགའ་བོ་བྱས་སོང་། ཨ་ནི་ཁྱེད་རང་མཉམ་དུ་ལ་དུས་རྒྱུན་དུ་ཨ་ནི་རྒྱབ་སྐྱོར་བྱས་བསྡད་མཁན་དེ་འདྲའི་མང་པོ་ཅིག་ཕེབས་ཤག་ར། ཚང་མ་ལོ་དགའ་བོ་ཞེ་དྲག་གནང་འདུག་ཐུགས་རྗེ་གནང་ཞུ་ཡ། ཁྱེད་རང་ཚང་མ་རྒྱབ་སྐྱོར་གནང་མཁན་ཚང་མ་ལོ། ཨ་ནི་ད་ང་ཚོའི་གི་ནེག་སི་ཊི་མར་མ་འགྲོ་སྔོན་ནས་ཨ་ནི་ངེད་ཀྱི་ཁ་ལོ་རེད། ཨ་བུ་ག་ག་ལ་བི་ཌི་ཡོ་མེ་སེ་ཇི་ཐུང་ཐུང་ཅིག་ངས་ཁྱེད་རང་ལ་སྟོན་ཡོད་ར། ཨ་ནི་ཨ་གཟིགས་རོགས་གནང་། ཟུར་དུ། ཧའེ། ཧ་ལོ། བཀྲ་ཤིས་བདེ་ལེགས་ཚང་མ་ལ་རོ། ཨ་ནི་ང་མའི་ཀལ་ཡིན། ད་ད་རིང་ང་འདུག་སེ་ནས་རྣམ་པ་ཚོ་སྐུ་མདུན་ལ་ཡ་བི་ཌི་ཡོ་ཆུང་ཆུང་འདི་བཟོས་པའི་རྒྱུ་མཚན་འདི་ག་རེ་ལབ་ན་རོ། ཨ་ནི་ང་རང་ཚོ་གི་ཨ་བུ་ག་ག་ཡང་ན་ཡང་ལོག་ཌའུན་སྐབས་ལ་ཁོ་རང་ཡང་ཡིབ་ཀྱི་ཡིབ་ཀྱི་ག་ལོ་རེད། ལུ་དྷི་ཡ་ན་ལ་ལ་བ་བུ་ལ་ནི་ཨ་ནི་མང་པོ་ཅིག་ཚང་མ་ལ་ཡ་རྣ་བ་སྐྱིད་པོ་བཟོས་བྱས་གཞས་བཏང་བྱས་ནི་དགའ་དགའ་སྤྲོ་སྤྲོ་བྱས་ནི་དོན་འདི་གོ་རོ། ཨ་ནི་ཁོ་རང་གི་ད་ལྟ་གཞས་གསར་པ་ད་ཁོ་རང་མི་ཚེ་གི་གཞས་དང་པོ་འདི་ཨ་ནི་ཨ་མ་དྲན་བྱུང་ལབ་ནི་འདུག་སྟོན་གྱི་འདུག་རོ། འདི་ལ་ཡ་ངའི་ཐོག་ནས་ད་གཞས་པ་ཅིག་ཡིན་པའི་གི་ཆ་ནས་རོ། ཨ་ནི་ཁོ་རང་ལ་ཡ་བྱ་བ་ལམ་འགྲོ་ཡོང་ཡས་ཀྱི་སྨོན་ལམ་དང་ཨ་ནི་བཀྲ་ཤིས་བདེ་ལེགས་མང་པོ་མང་པོ་ཞུ་གི་ཡོད། ཨ་ནི། I hope like huge success and very very ག་ལབ་རེད། Big big compliment ཡོད་རེད་བ། ཁྱེད་རང་གི་གཞས་འདི་ལ་ཡ་ཨ་ནི་ congratulations ལབ་ལབ་ཀྱི་ཡོད། ཨ་ནི་ best wishes for a huge success. Yeah, bye. Thank you. Bye. བཀྲ་ཤིས་བདེ་ལེགས། ནི་དེ་རིང་ག་ག་ཕེ་མི་ལི་གི་ཨ་ནི་ཐད་གཏོང་བཏང་མཁན་ཚང་མ་ལོ་ལ་ཡ་ཐོག་མ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་དེ་རིང་ད་ང་ཚོའི་གི་གཞས་པ་གསར་པ་ཏོག་དབྱིབས་ནད་རིམས་དེ་འགོ་བཙུགས་ནས་བྱས་ཨ་ནི་ད་ལྟ་བར་དུ་བོད་པའི་སྤྱི་ཚོགས་ནང་ལ་དངོས་གནས་གཞས་པ་རེད། ཨ་ནི་ཆེད་ལས་པ་མང་པོ་ཞེ་པོ་ཅིག་གསར་པ་ཕར་ཚུར་རྒྱུས་ཡོད་མང་པོ་ཅིག་ཆགས་ཡོད་རེད། དེ་ནང་ནས་ང་རང་འདྲ་བོ་ཅིག་ཆ་བཞག་ན་ཨ་ནི་གཞས་པ་ཨ་ཁུ་ག་ག་ཁྱེད་རང་ཨ་ནི་དེ་ཏོག་དབྱིབས་ནད་རིམས་དེ་གི་རྒྱུ་རྐྱེན་གྱི་ཐོག་ནས་ང་ཚོ་ཕར་ཚུར་ངོ་ཤེས་པ་ཆགས་རེད། ཨ་ནི་དེ་ནང་བཞིན་ད་ད་རིང་ཁྱེད་རང་གི་གཞས་གསར་པ་ཨ་མ་དྲན་བྱུང་ཞེས་པ་དེ་ཨ་ནི་ད་ད་རིང་ཡུ་ཊུབ་ནང་ལ་མར་སྤྱན་འབུལ་ཞུ་དགོས་རེད་བ། དེ་ཡིན་དུས་ངེད་ཀྱིས་ཁྱེད་རང་ལ་ཡ་འཚམས་འདྲི་ཞུ་བར་བཅར་ཡིན། ཨ་ནི་དེ་ད་ལྟ་དེ་གོ་སྐབས་གནང་མཁན་དེ་ག་ག་ཕེ་མི་ལི་གི་འདུག་ཐད་གཏོང་ནང་འདུག་བྱས་བྱས་གོ་སྐབས་རག་པ་དེ་དཔེ་མི་སྲིད་དགའ་པོ་བྱུང་སོང་། ཨ་ནི་ཨ་བུ་ག་ག་ཁྱེད་རང་གི་གཞས་གསར་པ་དེ་ལ་ཡང་མང་ཚོགས་ཀྱིས་ཨ་ནི་ཅིག་དགའ་མོས་གནང་ཡ་དང་མང་ཚོགས་ཀྱིས་ཨ་ནི་དེ་ལ་ཡང་ཅིག་གི་རྒྱབ་སྐྱོར་ཐོབ་ཡ་ལ་ངེད་ཀྱིས་ཡིད་ཆེས་དང་ཨ་ནི་རེ་བ་ཞུ་གི་ཡོད། ཨ་ནི་ཚང་མ་ལོག་གིས་ཨ་བུ་ག་ག་ལ་ཡང་འདུག་བྱས་བྱས་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ཁོ་རང་གི་གཞས་གསར་པ་དེ་ཨ་མ་དྲན་བྱུང་ཞེས་པ་དེ། ཨ་ནི་ད་མང་ཚོགས་ལ་ཡང་ད་རིང་ཕལ་ཆེར་མཐོང་མདོག་ཁ་པོ་རེད་བསམ་གྱི་ཡུ་ཊུབ་ནང་ལ། ཨ་ནི་ཨ་བུ་ག་ག་ཁྱེད་རང་ཡིན་ནའི་ཨ་ནི་གཞས་མུ་མཐུད་ནས་བཏང་ཐུབ་ཡ་དང་ཨ་ནི་གཞས་ཀྱི་ཐོག་ལ་ཡང་མུ་མཐུད་ནས་ང་རང་ཚོ་ཕན་ཚུན་ཕར་ཚུར་ཅིག་མཉམ་དུ་འགྲོ་ཐུབ་ཡ་དང་ཨ་ནི་ཅིག་དེ་འདྲའི་ཐོག་ལ་ཡང་ཅིག་ང་རང་ངོས་ནས་ཁྱེད་རང་ལ་ཡང་མཉམ་ཞུགས་ཡོད་ཅེས་ཅིག་ཞུ་གི་ཡོད། ཨ་ནི་ཨ་བུ་ག་ག་ལ་སྐུ་ཚེ་རིང་། བྱ་བ་ལམ་འགྲོ་ཡོད་སྨོན་ལམ་ཡོད། བཀྲ་ཤིས་བདེ་ལེགས། ཚེ་རིང་། Hey. So. ཨ་ནི་ཁྱེད་རང་ད་ཁོ་རང་གཉིས་ཀྱི་ voice message ཉན་ཡོད་རེད། ཨ་ནི་ཁྱེད་རང་གིས་ཅིག་ཁོ་རང་གཉིས་ལ་ག་རེ་ལབ་ཡོད་ན། ཡ་དང་པོ་དེ་ལ་ང་ག་རེ་ཟེར་མའི་ཀལ་ལ་གཞས་པ་མའི་ཀལ་ཨ་ནི་ཐུགས་རྗེ་གནང་། ད་དེ་ལ་ངེད་ཀྱི་དཀོན་མཆོག་གསུམ་རྒྱ་གར་ནས་སྤུན་ཀྱག་དེ་འདྲའི་ད་དེ་ཞིག་ཤེས་དེ་ངོ་ཚ་ཡས་འགྲོ་བྱས་བཞག་གལ་མ་རེད། གལ་མ་རེད། ཨ་ནི་མའི་ཀལ་ལ་ཐུགས་རྗེ་གནང་། མའི་ཀལ་ལ་དཀོན་མཆོག་གསུམ་ང་གཞས་མ་བཟོས་སྔོན་ལ་ཁོ་རང་མའི་ཀལ་གྱིས་ཁོ་གི་ལའིབ་ནང་གཞས་བཏང་ག་ཤོག་ལབ་ནས་ཚར་མང་ཚར་གཉིས་གསུམ་ཅིག་ལབ་སོང་ར། ཨ་ནི་ཡིན་ན་ཡང་ང་མའི་ཀལ་སོ་སོ་གཞས་མེད་ནས་ད་ག་སེ་འདྲ་འགྲོ་ན་ང་ལ་ནི་ཊེ་ལེན་ཊི་ཞེ་པོ་དེ་འདྲ་གང་ཡང་ཡོད་མ་རེད། ཨ་ནི་ཡང་ཅིག་ཆུ་ཚོད་1་དེ་འདྲ་ག་འདྲ་བཀག་ནས་བསྡད་དགོས་རེད་ང་གིས། སོ་འོ་བྱས་ནས་ངས་ཁོ་ལ་ཏིས་རྗེས་ལ་སླེབས་འོང་རྗེས་ལ་སླེབས་འོང་འདྲ་བཞག་ཡིན་པ། ཡིན་ན་ཡང་ད་རྗེས་ལ་གཞས་ནས་ནི་མའི་ཀལ་མཉམ་དུ་ཚར་གཅིག་འགྲོ་ཡ་བྱུང་སོང་། ཁོ་རང་གིས་རྒྱབ་སྐྱོར་ཡག་པོ་གནང་སོང་། ཨ་ནི་ག་ལབ་དགོས་རེད། ཁོ་རང་གིས་གོ་སྐབས་སྤྲད་པ་མ་ཟད་ཁོ་རང་གིས་ཡང་ཁོ་རང་གི་ག་ལབ་དགོས་རེད་ཨའི་ཌི་ཡ་འདྲ་བོ་དང་དེ་འདྲས་སྤྲད་སོང་། ཨ་ནི་འདི་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། གཉིས་པ་དེ་ལ་ག་རེ་ཟེར། ངག་དབང་གླིང་གིས། ཡ་ངག་དབང་གླིང་གིས་ད་ལབ་མི་དགོས་ར། ཚང་མ་ཡིན་ད་སི་ཊར་ད་ཁོ་ཁ་ལོག་ཌའུན་སྐབས་སུ་ལ་སྐད་ནི་ཧང་ར། ཨ་ནི་ངག་དབང་གླིང་གིས་ལ་ཁོ་རང་ཡིན་ན་ཉེ་ཆར་ད་གཞས་གསར་པ་ཅིག་ད་བཟོས་བསྡད་ཡོད་ར། ཁོ་རང་ད་དེ་འདི་ཡང་ད་ཕལ་ཆེར་རི་ཀོར་ཌིང་འདྲ་བོ་ཞིག་འགྲོ་བསྡད་ཡོད་བསམ་སོང་། འདྲ་བོ་བྱས་ན་མི་དཔེ་ཡག་པོ་འདུག་ཉམ་ཆུང་བྱས་ར། སོ་སོ་ང་ཚོ་འདྲ་བོ་ཏིས་ཏིས་ལྟ་བ་མཐུན་གྱི་འདུག་ར། ཨ་ནི་ཁོ་རང་ཡང་གཞས་ལ་དཔེ་དགའ་བོ་བྱས། ཨ་ནི་ཁོ་རང་གིས་དེ་མེ་སེ་ཇི་འདྲ་བོ་བཞག་པ་དེ་ལ་ཐུགས་རྗེ་ཆེ་གནང་། ཨ་ནི་མའི་ཀལ་དང་ཁྱེད་རང་གཉིས་ཀ་ཨ་ནི་ཐེང་ཀིའུ་ལབ་ཡིན། འདི་འདྲ་མེ་སེ་ཇི་འདི་བཞག་ཡོད་བསམ་མ་སོང་། ཡིན་ན་ང་ཚོ་སའིཌ་ཤེས་དགོས་ར། Yes. Okay. Okay. ཨ་ནི་མའི་ཀལ་ལགས་དང་ངག་དབང་གླིང་གིས་ལགས་ཐུགས་རྗེ་གནང་། ཁྱེད་རང་ཚོ་གིས་དེ་བི་ཌིའོ་མེ་སེ་ཇི་དེ་བསྐུར་བ་དེ་ལ་ཐུགས་རྗེ་གནང་། ཨ་ནི་མའི་ཀལ་ལགས་འདྲ་བོ་དཔེར་ན་ཆ་བཞག་ན། ངས་དང་པོ་དགོང་དག་རང་ཁོ་རང་ལ་རི་ཀུ་ཨེ་སི་ཊི་བྱས་ཡིན། ཨ་ནི་མའི་ཀལ་ལགས་སྙིང་རྗེ་ཆུ་ཚོད་9་དང་ཕྱེད་ཀ་ཡོལ་ལ་ནང་ལ་འབྱོར་ནས་ཁོ་རང་ལམ་སང་བཟོས་ནས་བསྐུར་སོང་ར། ཨིན་ཇི་ཕེ་རེ་ཤི་བྱས་ཡོད་མ་རེད་ཁོ་རང་གིས། ཨ་ནི་མའི་ཀལ་ལགས་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡིན། ངག་དབང་གླིང་གིས་ལགས་ད་ལམ་སང་འོང་གསུངས་སོང་ར། ཨ་ནི་ཐུགས་རྗེ་གནང་། སྙིང་ག་ལ་བཀའ་དྲིན་ཆེ་ཞུ་ཡིན། ཨོ་ཁེ། ད་ངེད་ཀྱིས་དེ་ནས་མ་དྲི་བ་གཉིས་གསུམ་ཅིག་མ་མེད་རེད་བ། ཡིན་ནའི་ག་ཅིག་ལབ་ན་ངེད་ཀྱིས་དྲི་བ་མང་པོ་འདྲ་བཟོས་མེད། ང་ཚོ་སྐད་ཆ་མང་པོ་བཤད་མེད་པ་བྱས་ཙང་ཁྱེད་རང་གིས་ད་ཅིག་ཁྱེད་རང་ཅིག་གཞས་བཏང་གི་ཡོད་ཙང་གཞས་རང་སྒང་ལ་ང་ཚོས་མང་ང་ཅིག་དོ་སྣང་བྱས་ནས་གཞས་བཏང་ཡ་འདྲ་བོ་དང་དེ་འདྲས་བྱས་ནས་ང་ཚོ་གི་མཛད་རིམ་འདི་བྱས་ཡོད་ར། ཨ་ནི་ད་ངེད་ཀྱི་དྲི་བ་ནེག་སི་དེ་གཅིག་འདི་ག་རེ་ཡིན་ལབ་ན། ཁྱེད་རང་གིས་ད་ལྟ་གཞས་ཁྱེད་རང་གཞས་བཏང་ཡ་ལ་དགའ་བོ་ཡོད་གསུངས་སོང་། འདི་ག་ལ་སྔོན་ནས་ལས་ནང་ཏིས་ཞིག་ལབ་ཡ་ད་ལབ་སོང་ར། ཡིན་ནའི་ཀམ་པི་ལིཊ་གཙང་མ་ཅིག་ལབ་མ་སོང་། འདི་ངའི་དྲི་བ་འདི་ག་རེ་ཡིན་ལབ་ན། ཁྱེད་རང་གིས་གཞས་བཏང་ཡ་འདི་ཅིག་ཨིན་སི་པི་རེ་ཤན་སོ་སོའི་གི་ཅིག་ཨིན་སི་པི་རེ་ཤན་ཆགས་ས་བྱོས་ར། འོན་ཏེ་ཁྱེད་རང་སུ་ཡིན་ན། ཁྱེད་རང་སུ་ལ་མང་ཤོས་འདྲ་བོ་ཅིག་ཨིན་སི་པ་ཡར་ཆགས་ཀྱི་ཡོད་ན། ད་འདི་ཁ་ཚིག་རྒྱུ་མེད་ཡིན་པ་ར། ཚིག་ཨ་ནི་ཆུང་དུས་ནས་ཚིག་རྒྱུ་མེད་ཞིག་བྱས། ཨ་ནི་ཚིག་རྒྱུ་མེད་གཞས་མང་པོ་ཉན། ཨ་ནི་ཁ་ལ་འོ་རེད། ཡང་ཁོ་རང་ང་ཚོ་ངོ་ཤེས་པ་ཡིན་ར། ང་ཚོ་གྲོང་པ་ཁྱིམ་མཚེས་འདྲ་བོ་གི་ནི་རེད། ཨ་ནི་ཡང་ཚིག་རྒྱུ་མེད་གཞས་ཉན་ནས་ད་ཨེ་འདྲ་འདྲ་དགའ་བོ་འདྲ་བོ་ཆགས། ཨ་ནི་ད་ལྟ་ཡང་ཚིག་རྒྱུ་མེད་མཉམ་པོ་འབྲེལ་བ་ཡོད། ཁོ་རང་གིས་ང་གཞས་བཟོས་དུས་ཁོ་རང་གིས་ཏིས་ཨའི་ཌི་ཡ་འདྲ་བོ་སྤྲད། ང་ལ་རོགས་པ་ཡག་པོ་བྱས་སོང་ར། ཨ་ནི་ད་ལྟ་ང་འདི་ལའིབ་འདི་ཐུ་རུ་ང་ཨ་ནི་འདི་འདྲ་ཐུགས་རྗེ་ཆེ་ལབ་ས་འདྲ་བོ་ཁ་ཤས་ཅིག་ཡོད། དཔེར་ན་གཞས་པ་ཐོགས་མེད་ལགས་འདྲ་བོ་བྱས། ཚིག་རྒྱུ་མེད་ལགས་ཀྱིས་ཏིས་ང་ལ་ཏིས་རོགས་པ་ཡང་བྱས་སོང་ར། ད་གཙོ་བོ་ཤུགས་ཆེ་ཤོས་འདྲ་བོ་བྱས་ང་ལ་ཐོགས་མེད་ཀྱིས་རྒྱབ་སྐྱོར་ཡག་པོ་བྱས་སོང་ཟེར་ནས། ཁོ་རང་གི་གཞས་པ་ཅིག་རེད། And then ཡ་ཨ་ནི་ཆོས་སྐད་ཡོད་པ་བྱས་དེ་ལ་ང་ཚོ་ན་བཟའ་དམར་པོ་ཡོད། ཚང་མ་ཡང་ཧ་གོ་གི་རེད། ཆོས་སྐད་ཡག་པོ་བྱས་སོང་། ཨ་ནི་ཡ་ད་ལན་ལ་ན་འོ་དེ་ར་ད་ཚིག་རྒྱུ་མེད་ཡ་ཨིན་སི་པི་རེ་ཤན་ཆགས་ས་འགྲོ་ད་ཚིག་རྒྱུ་མེད་རེད་ཁོ་རང་། ཨོ་ཁེ། དེ་ངས་མང་དྲགས་ནས་གདངས་བཟོས་ནས་ཁོ་གདངས་འགྲོ་འགྲོ་འདུག་མཚམས་མཚམས། ཡ་རེད་རེད། དེ་འདྲ་བོ་ཆགས་ཀྱི་འདུག་ཨ་ནི། ཨོ་ཁེ། ད་ཨ་བུ་དགའ་དགའ་ལགས་ཁྱེད་རང་གིས་ད་ང་ཚོས་དེ་ནས་མ་ཡང་དྲི་བ་མང་པོ་མང་པོ་མིན་པ་བྱས་ཡང་ཁྱེད་རང་དེ་རིང་ཅིག་དམིགས་བསལ་གྱི་ད་གཞས་གསར་པ་ཐོན་གྱི་ཡོད་ཙང་ཁྱེད་རང་གཞས་པ་ཅིག་ལ་ངོས་འཛིན་ད་ག་ལེ་ག་ལེ་གཞས་པ་ཅིག་ལ་ཁྱེད་རང་ད་མི་ཚང་མ་གིས་ངོ་ཤེས་པ་ཆགས་ཀྱི་རེད་བ། འདི་བྱས་ནས་ཁྱེད་རང་ད་གཞས་ག་ཚོད་མང་ང་བཏང་ན་ཡག་ག་ཡོད་རེད་བསམ་གྱི་འདུག་ནི་ང་ཚོའི་ད་ལྟ་མི་མང་གཟིགས་མོ་གཟིགས་མཁན་ཚང་མ་ལོག་ལ་ཡང་བསྐྱར་གཞས་ཅིག་ཨ་ནི་བཏང་རོགས་བྱེད་ཞུ་ཡིན། ང་ད་གཞས་ལས་མང་སྐད་ཆ་བཤད་རག་ན་བསམ་སོང་། ད་གཞས་བཏང་ཡོད་ས། སྐད་ཆ་བཤད་རག་ན་བསམ་སོང་། ད་ཁྱེད་རང་གཞས་པ་ཅིག་མ་རེད། གཞས་པ་ཡིན་དུས་གཞས་བཏང་དགོས་རེད། བཀྲ་ཤིས་བདེ་ལེགས་ཤེས་རབ་ལགས། ཨོ་ཁེ། ད་ང་འདི་ཐོགས་མེད་ཀྱི་གཞས་ཤིག་བཏང་ཡིན་ར། སྙིང་སྡུག་སྙིང་སྡུག་གཞས། ཡིན་ད། རྣམ་པ་ཚོ་ཚང་མ་ལ་ཁོ་རང་གི་ངའི་ཡུ་ཊུབ་ཆེ་ནལ་འདི་ནང་ལ་པིན་བྱས་བཞག་ཡོད། སབ་སི་ཀ་རའིབ་བྱེད་རོགས་གནང་། I love this song. སེམས་པའི་ནང་གི་སྐད་ཆ་བརྗོད་པའི་རེ་བ་མི་འདུག་ཐོག་མ་དེ་ཙམ་ཤེས་པས་སྙིང་སྡུག་ རང་དྲིན་བྱུང་། བུ་ང་ད་ལྟ་བར་དུ་ཁྱེད་རང་དྲན་ནས་བསྡད་ཡོད། ཨོ་སྙིང་སྡུག་ལགས། བུ་ངའི་ཆུང་བདག་མེད་མེད་ཀྱི་སྙིང་གཏམ་ཟེར་འདུག་ཨོ་སྙིང་སྡུག་ལགས། བུ་ངའི་ཆུང་བདག་མེད་མེད་ལ་སྙིང་གཏམ་ཟེར་འདུག་གཞས་འདི་ཐོགས་མེད་ག་ཅིག་རེད། གཞས་པ་ཐོགས་མེད་ག་ལོ་མ་དེ་ཙམ་དུ་ཡིན། དེ་ཚོ་ཁྱེད་རང་དྲན་བྱུང་། སེམས་པའི་ནང་གི་ཚིག་གསུམ། སེམས་པའི་ཁུག་མ་དགའ་བྱུང་། ལོ་མ་དེ་ཙམ་ཞིག་རིང་། སྙིང་སྡུག་ཁྱེད་རང་དྲན་བྱུང་། བུ་ང་ད་ལྟ་བར་དུ་ཁྱེད་རང་གཅིག་པུ་བསམ་ཡོད། ཨོ་སྙིང་སྡུག་ལགས། བུ་ངའི་ཆུང་བདག་མེད་མེད་ཀྱི་སྙིང་གཏམ་ཟེར་ལོ། ཨོ་སྙིང་སྡུག་ལགས། བུ་ངའི་ཆུང་བདག་མེད་མེད་ཀྱི་སྙིང་གཏམ་ཟེར་ལོ། མཛེས་ལྡན་ཡིད་འཕྲོག་ལྷ་མོ་ལགས། བརྩེ་དུང་ལས་ཀྱིས་བསྐྱོད་སོང་། ང་ལ་རང་དབང་མི་འདུག་སེམས་པ་དེ་ལ་ཤོར་སོང་། ཁོ་མོ་ཁྱོད་ངའི་ཟླ་བ། ཡིད་ཆེས་ང་ལ་གནང་རོགས། ཁྱེད་རང་དྲན་པའི་བུ་ཆུང་། སེམས་པ་སྐྱོ་བ་མ་གནང་། ཨོ་སྙིང་སྡུག་ལགས། བུ་ངའི་ཆུང་བདག་མེད་མེད་ཀྱི་སྙིང་གཏམ་ཟེར་ལོ། ཨོ་སྙིང་སྡུག་ལགས། བུ་ངའི་ཆུང་བདག་མེད་མེད་ཀྱི་སྙིང་གཏམ་ཟེར་ལོ། དེ་ཁྱེད་རང་བྱས་ནས་ལོ་མ་དེ་ཙམ་ཕྱིན་སོང་། སེམས་པ་ཁྱེད་ལ་ཤོར་སོང་། ཁྱེད་རང་དྲན་ནས་བསྡད་ཡོད། ཨོ་སྙིང་སྡུག་ལགས། བུ་ངའི་ཆུང་བདག་མེད་མེད་ཀྱི་སྙིང་གཏམ་ཟེར་ལོ། ཨོ་སྙིང་སྡུག་ལགས། བུ་ངའི་ཆུང་བདག་མེད་མེད་ཀྱི་སྙིང་གཏམ་ཟེར་ལོ། ཨོ་སྙིང་སྡུག་ལགས། བུ་ངའི་ཆུང་བདག་མེད་མེད་ཀྱི་སྙིང་གཏམ་ཟེར་ལོ། ཨོ་སྙིང་སྡུག་ལགས། བུ་ངའི་ཆུང་བདག་མེད་མེད་ཀྱི་སྙིང་གཏམ་ཟེར་ལོ། དགོངས་དག་དགོངས་དག་ཡག་པོ་བཏང་། ན་ན་ཡ་ཡག་པོ་བཏང་། ཡག་པོ་བཏང་། ཡག་པོ་བཏང་། Good, good. དཔེ་ཡག་པོ་བཏང་། ཨ་ནི་རྣམ་པ་ཚོ་ཚང་མ་ལོ་མུ་མཐུད་ནས་བཞུགས་རོགས་གནང་རོ། ཨ་ནི་ང་ཚོའི་གི་ཆུ་ཚོད་ད་ཡུ་རོབ་ཀྱི་ད་ལྟ་ཆུ་ཚོད་4་དང་སྐར་མ་40་རེད་ཤག་ཆུ་ཚོད་5་པ་ལ་ཨ་ནི་ཁེ་ན་ཌ་གི་ཆུ་ཚོད་12་ཆགས་ཀྱི་ཡོད་རེད། ཨ་ནི་ཁོ་རང་གི་གཞས་འདི་གཞས་དང་པོ་འདི་ཨ་ནི་ཆུ་ཚོད་12་ལ། ད་ལྟ་ཡུ་རོབ་ ཁེ་ན་ཌ་གི་ཆུ་ཚོད་12བྱས། ཡུ་རོབ་ཀྱི་ཆུ་ཚོད་5པ་བྱས། རྒྱ་གར་གྱི་ཆུ་ཚོད་8དང་ཕྱེད་ཀ་ལ། སྐད་ཆ་རེད་དགོངས་དག་ད། ཁོ་རང་གིས་རི་ལིས་བྱས་རེད་གཞས་དེ་རེད་བ། ཨ་ནི་གཞས་དེ་ཡུ་ཊུབ་ནང་ལ་རི་ལིས་བྱ་གི་རེད། ཨ་ནི་ཁོ་རང་གི་གཞས་དེ་དང་པོ་ཨ་ནི་ང་ཚོའི་གི་དེ་དགའ་དགའ་ཕེ་མི་ལི་གི་ཊོག་ཤོ་ནང་ལ་ལའིབ་བཏང་གི་རེད། ཨ་ནི་རྣམ་པ་ཚོ་ཚང་མ་ལ་མུ་མཐུད་ནས་ཞུ་རོགས་གནང་རེད་བ། ཨ་ནི་དུས་ཚོད་འདི་ཏག་ཏག་ལ་ནི་ཁོ་རང་གི་འདི་མ་གཞས་འདི་བཏང་ཡ་རེད་ང་ཚོ་མི་མང་མདུན་ལ། ཨོ་ཁེ། ཨ་ནི་ཨ་བུ་དགའ་དགའ་ལགས་ད་ལྟ་ད་ངེད་ཀྱི་དྲི་བ་ནེག་སི་ཊི་འདི་ག་རེ་ཡིན་ལབ་ན། ད་ཁྱེད་རང་གཞས་བཏང་གི་ཡོད་རེད་ར། ད་གཞས་བཏང་ཡ་དགའ་པོ་ཡོད་རེད། ཚང་མ་གིས་ཧ་གོ་གི་ཡོད་རེད་ར། ད་ཕྱིས་སུ་ཚང་མ་གིས་ད་ཧ་གོ་བསྡད་ཡོད་རེད། ད་ལྟ་སྤྱི་ཚོགས་དྲ་ལམ་བརྒྱུད་ནས། ཨ་ནི་ད་གཞན་པ་ཨ་ནི་ཁྱེད་རང་གིས་ཅིག་ནམ་རྒྱུན་དུ་ཨ་ནི་ཁྱེད་རང་ག་རེ་ག་རེ་བྱེད་དགའ་པོ་ཡོད་ན། ལའིཀ་ཁྱེད་རང་ག་རེ་ཧོ་བིས་འགྲོ་ད་ག་རེ་ག་རེ་ལ་ཨིན་ཊ་རེ་སི་ཊི་ཡོད་ན། ཁ་རི་མོ་བྲིས་ཡ་དགའ་པོ་ཡོད་ར། ཨར་ཊི་བྲིས་ཡ་དགའ་པོ་ཡོད། and then ག་ལ་ཕོ་ཊོ་གྷ་ར་ཕར་བྱེད་ཡ་དགའ་པོ་ཡོད་ར། པར་རྒྱག་ཡ་བྱས། ཨ་ནི་ཨོ་ཁེ་ད་སོ་ཀར་རྩེ་ཡ་ད་དེ་མཚམས་བཞག་ཡིན། གཞན་པ་སྔོན་མ་སོ་ཀར་ལ་དཔེ་དུས་ཚོད་མང་པོ་བཏོན་གྱི་ཡོད་ར། ཕུཊ་བོལ་མང་པོ་རྩེ་གི་ཡོད། and then ད་འདི་འདྲ་བོ་ཞིག་རེད་ད། ཨ་ནི་ག་ལ་བ་རེད། རྩེད་མོ་མང་པོ་རྩེ། ཨ་ནི་འོ་འདྲ་བོ་རེད་ད། གཙོ་བོ་ད་རི་མོ་འདྲ་བོ་བྲིས་འདྲ་བོ་རེད་ད། ང་འདི་འདྲ་ཕའིན་ཨར་འདྲ་བོ་བྲིས་བྱེད་དགའ་པོ་ཡོད། རི་མོ་བྲིས་འདྲ་བོ། ཨོ་ཁེ། ད་རྣམ་པ་ཚོས་ད་ལྟ་ཨ་བུ་དགའ་དགའ་ཁོ་རང་ཡིན་ན་ཅིག་གཞས་བཏང་ཡ་གཅིག་པུ་ཅིག་མིན་པ་བྱས་ཁོ་རང་དུས་རྒྱུན་དུ་རྩེད་མོ་རྩེ་ལ་དགའ་པོ་ཡོད་རེད་ར། ང་རང་དེ་ཞིག་ཧ་གོ་བསྡད་ཀྱི་ཡོད། རྩེད་མོ་རྩེ་ལ་དགའ་པོ་ཡོད་རེད། ད་ག་ནང་བཞིན་ཨ་ནི་ཁོ་རང་གིས་ད་ལྟ་གསུངས་པ་ནང་བཞིན་རེད། ཁོ་རང་རི་མོ་བྲིས་ལ་དགའ་པོ་ཡོད་རེད་ར། ཨ་ནི་ཁོ་རང་གིས་ཨ་ནི་ཅིག་རི་མོ་གི་ཁོ་རང་རང་གིས་ཨ་ནི་བྲིས་ཡོད་རི་མོ་ཁ་ཤས་ཤིག་ང་ལ་མདང་དགོང་པར་བརྒྱབ་ནས་བསྐུར་སོང་ར། ཨ་ནི་འདི་ངེད་ཀྱིས་ད་ལྟ་རྣམ་པ་ཚོ་ལ་མར་ཅིག་སྟོན་ཆོག་པ་ཞུ་ར། ཨ་ནི་འདི་ཡང་ཊརན་བའི་ཊརན་ཡོང་མི་འདུག་པ། ངེད་ཀྱིས་སྟོན་ཞུ། འདི་ཁོ་རང་རང་གིས་ནི་བྲིས་བཞག་པ་རི་མོ་ཅིག་རེད། འདི་ངས་འདི་སྐབས་བེག་འགྲོ་ན་རེད་མ་རེད། འདི་རུ་མཐོང་གི་འདུག་དེ་སུ་འདྲ་ཁ། It's okay, but གལ་མ་རེད། མི་འདུག་གལ་མ་རེད། གལ་མ་རེད། ཧུ་འདྲ་ཞིག་ཨོ་ཁེ། འདི་བཞག and ངེད་ཀྱི་ནེག་སི་ཊི་ལ་ཞུ་བ། རི་མོ་གཉིས་པ་འདི། དགོངས་དག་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 ཁོ་རང་གི་རི་མོ་གཉིས་པ་འདི་འདི་ཆགས་ཀྱི་འདུག་འདི་ཡང་ད་རི་སེན་ཊི་ལོག་ཌའུན་སྐབས་སུ་བྲིས་རེད། ལོག་ཌའུན་སྐབས་སུ་ཁོང་གིས་འདི་བྲིས་ཀྱི་ཡོད་རེད། ད་ཁོ་རང་རི་མོ་ལ་དགའ་བོ་ཡོད་མེད་ད་མཐོང་གི་འདུག་ཨ། རི་མོ་ད་དཔེ་དགའ་བོ་ཡོད་རེད། ཡིན་ན་ཡང་ད་ལག་ལེན་བསྟར་མ་བསྟར་ཅིག་རེད་བསམ་གི་འདུག་ཨ་བུ་དགའ་དགའ། Okay, and sorry guys, ང་འདི་ཨེ་འདྲ་མ་བྱེད་རང་བྱེད་ཤག on the spot ངེད་ཀྱི་last minute ལ་འདི་བླུགས་ཡིན་པ། འདི་ཕྱིར་ང་འདི་ཏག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 ་སྟོན་ཐུབ་མི་འདུག་དགོངས་དག་ཨེ་འདྲ་རེ་རེ་སྟོན་ཆོག་པ་ཞུ་ར། འདི་ད་འདི་སྐོར་ལ་ཅིག་ལབ་ད་ནི། སྤྱིར་བཏང་གི་སྔས་མ་ནས་ག་རེ་ཟ། ང་ད་ང་ཚོ་རི་མོ་བསམ་བློ་བཏང་བ་ར་ག་རེ་བྲིས་དགོས་ཡིན་ན། ཨ་ནི་སྐྱོ་བོ་ཟླ་བོ་དང་ཨ་ནི་སྙིང་དེ་མིག་གིས་ལྟ་བ་དང་སྙིང་རྗེ་རི་མོ་འདི་འདྲ་བཏོན་ན་ར། ཨ་ནི་ང་ཚོ་ཁ་ཤས་ཁོ་ལ་བཏང་ཡ་འདྲ་བོ་དང་། ཨ་ནི་འདི་འདྲ་འདྲ་མི་འདྲ་ཡོད་ར། ད་དེ་སྐྱོ་བོ་དང་སྙིང་རྗེ་སྐྱེ་འདྲ་བོ་ལྟ་རི་མོ་མ་གཏོགས་ཡང་ང་སིན་འདྲ་བོ་དང་འདི་བྲིས་ཞུ་ཞུ་དགའ་བོ་མེད་ར། བྲིས་མ་ཤེས་པ་ད་མ་རེད། སིན་བྲིས་ལས་སླ་ཡོད་རེད། བཊ་ཡང་མིག་གིས་ལྟ་བ་དང་ཅིག་རི་མོ་དེ་ཊཆ་ཆགས་ཡ་འདྲ་བོ་དང་དེ་འདྲའི་འདྲ་བོ་བྲིས་ཡ་དགའ་བོ་ཡོད། དེ་ཅིག་བྱས། ཝའོ། འདི་སྙིང་རྗེ་དྲགས། ད་འདི་བོད་ལ་རེད་ཤག་ཡ། ཨ་མ་ལགས་ཅིག་རྨོ་མོ་ཅིག་སྨོན་ལམ་རྒྱག་དེ་ཤི། Okay, and sorry, ད་ང་འདི་དཀོན་མཆོག་གསུམ་ཨེ་འདྲ་ཞིག་སྟོན་འོང་འདུག་དགོངས་འགལ་ཁྱོན་མེད་པ་ཞུ། ཨ་བུ་དགའ་དགའ་ལགས། Okay, and wow. ཨི་གལ་རེད། ཨི་གལ་གྱི་ད་ལྟ་འདི་ཟ་བསྡད་རེད། ང་ཚོ་རེ་བིཊ་རི་བོང་ཟ་བསྡད་རེད། གཅིག་གིས་གཅིག་ཡོད་རོ། སྙིང་རྗེ་མོ་འདི་དང་འདི་དང་། Yeah, and ཡོད་རེད། ད་ཡང་བསྐྱར་ཡོད་རེད། ད་ག་རང་ཡིན་ཟེར། I'm sorry. Okay, that's all. Oh, here I have this one. འདི་ག་རེ་ཡིན་ན། རྩོམ་བྲིས་རྒྱུ་རེད། ད་མི་གི་ལའིཕ་དེ་ད་དང་པོ་སྐྱེ་རྒ་ན་འཆི་ལབ་ཀྱི་འདུག་ཡ་ཡ། ད་སྐྱེ་ཨ་ནི་འདི་རྗེས་ལ་དཔེ་སྙིང་རྗེ་མོ། ཨ་ནི་འདི་ནས་རྗེས་ལ་ཏོག་ཙམ་རྒས་འགྲོ་ཡ་བྱས། ཨ་ནི་འདི་ནས་མེ་ཏོག་ཤི་འགྲོ་ཡ་བྱས། དེ་འདྲའི་འདྲ་བོ་རང་དེ་བ། ཨ་ནི་སྒང་འདི་ཏོག་ཙམ་ག་ལབ་དགོས་རེད། ག་ལབ་དགོས་རེད། སྟོན་པ་ཡིན་མདོག་མདོག་རེད་ད། སངས་རྒྱས་བཅོམ་ལྡན་འདས་འདྲ་བོ་མར་ཤར། སོ་ངེད་ཀྱི་འདི་ནང་ལོགས་ལ་ངེད་ཀྱི་མ་ཎི་མང་པོ་བྲིས་ཡོད་རེད། མ་ཎི་ཆུང་ཆུང་ཞིག་ཡོད་འདི་རེད། ཨ་ནི་འདི་མར་འདྲེ་མར་ཤི་རྒྱུ་འདྲ་བོ་བྲིས་ཡོད་ད། དེ་ཨི་ཝན་ད་ག་མེད་པ་ཆགས་རེད་ཆགས་ལ་ཡ་བརྗོད་ར། དེ་འདྲའི་འདྲ་བོ་ཅིག་ཨོ་ཁེ། ཨོ་ཁེ། ད་ཨེ་འདྲ་འདྲ་བོ་ཅིག་རེད་ཤག་ཨ་ནི་ཏིས་ཀ་ཨ་བུ་ག་ག་ལ། ཨོ་ཁེ། ཨ་ནི་ད་ང་ཡང་བསྐྱར་ད་ལྟ་ཨ་བུ་ག་ག་ལ་ལ་ང་ད་ལྟ་གཞས་བཏང་ཚར་ཟེར་ར། ཨ་ནི་དེ་རྗེས་ལ་ད་ལྟ་ངེད་ཀྱིས་ད་རུང་ཨ་བུ་ག་ག་ལ་ལ་བི་ཌིའོ་མེ་སེ་ཇི་ཐུང་ཐུང་ཞིག་སྟོན་ཡོད་ར། རྣམ་པ་ཚོ་བོར་མ་ཆགས་པའི་རེ་བ་ཡོད། ཨ་འདི་ད་ཁོ་རང་གི་དེ་རིང་གཞས་འདི་དང་པོ་ཐོན་གྱི་ཡོད་ཙང་ཨ་ནི་ཁོ་རང་ལ་ད་ལྟ་བེག་ཁོ་རང་ཝི་ཤེས་མང་པོ་དགོས་ཀྱི་ཡོད་རེད། ང་ཚོ་གི་ཡ་ད་all the best success བྱས་ལ། སོ་དེ་བཞིན་ཁོ་རང་གི་ད་ཉེ་བོ་དང་ཁོ་རང་གི་གྲོགས་པོ་དང་ཚང་མ་ལ་ཨ་ནི་ཅིག་ངེད་ཀྱིས་ཅིག་རི་ཀུ་ཨེ་སི་ཅིག་བྱས་ཡིན་ར། ཨ་ནི་འདི་བྱས་ནས་འདི་ཁོ་རང་ལ་སྟོན་ཡ་འདི་གལ་ཆེན་པོ་ཆགས་ཀྱི་འདུག་ཁོ་རང་གི་དེ་རིང་གི་ཉིན་མོ་འདི་སི་པེ་ཤལ་ཌེ་ཅིག་རེད་བསམ་གྱི་འདུག་ར། So I hope ཁྱེད་རང་དགའ་བའི་རེ་བ་ཡོད། སེ་ན། ཨོ། ཨ་ནི་ཐད་གཏོང་གཟིགས་མཁན་གྱི་གཟིགས་མོ་བ་ལྷན་རྒྱས་ཚང་མ་ལ་ཡ་འཚམས་འདྲི་དང་སྦྲགས་བྱས་ཁམས་བཟང་ལ་ཞུ་ཡིན། ངའི་མིང་ལ་ཡ་ཀུན་དགའ་ལེགས་གྲུབ་ཡིན། ད་ད་རིང་ཨ་ནི་ག་ག་ཕེ་མི་ལི་གི་གྲོས་མོལ་གྱི་ལེ་ཚན་ནང་ལོགས་ལ་ཡ་ཨ་ནི་སྐུ་མགྲོན་འདི་ཨ་བུ་ག་ག་ཆགས་བསྡད་ཡོད་རེད། ཨ་ནི་ཨ་བུ་ག་ག་དང་ང་གཉིས་པོ་ཆ་བཞག་ན། ད་ང་དེ་ཨོ་རི་ས་ལ་ཡ་སླེབས་བྱས་2014ལོ་ནས་ཟློས་གར་འདི་གི་བྱས་ནས་ད་ད་བར་ལོ་7ཞིག་ཙམ་ཅིག་འགྲོ་ཡོད། ད་དེ་འདྲ་ཤོད་དེ་ང་ལ་ཡ་ཨ་ནི་ང་རང་གཉིས་ད་རོགས་པ་འཆམ་པོ་ཤོད་དེ་འདྲ་རེད། ཨ་ནི་དེ་མ་ཟད་ད་ང་རང་ཚོའི་གི་BTM ལ་ནི་ང་རང་ཚོ་རོགས་པ་བརྒྱད་དགུ་ཞིག་མཉམ་དུ་ཡོད། ད་ང་རང་ཚོ་ཚང་མ་ལོ་ཨ་ནི་ད་ཕན་ཚུན་དཀའ་ངལ་གྱི་བསམ་པ་ལ་ཕར་ཚུར་རོགས་པ་བྱས་དང་། དེ་འདྲའི་ཧ་རུ་བ་རུ་ལས་ཀ་ག་རེ་ཅིག་བྱེད་པ་ནི་ཧ་རུ་བ་རུ་བྱེད་བྱས་ཚགས་ཚུད་པོ་ཞུགས་ཡོད། ཚང་མ་ལོ་སོ་སོ་གི་ད་སྤུན་ཀྱག་རེ་བྱས་བྱས་ང་རང་ཚོ་ཕར་ཚུར་དཔེ་འཆམ་པོ་ཡོད་རོ། ཨ་ནི་ད་ཨ་བུ་ག་ག་ཁོ་རང་ལ་ཚིག་གཅིག་གཉིས་ཞུས་པ་ཡིན་ན། ད་ང་རང་ཚོ་གི་མི་ཟེར་ཡ་དེ་ཨ་ནི་སོ་སོ་གི་དོ་སྣང་བྱེད་ས་ཅིག་ཡོད་ར། ཨ་ནི་གཅིག་པ་རུ་ཡིན་ན་ཨ་ནི་ཕར་ཚུར་རང་བཞིན་ནས་འཆམ་པོ་ཆགས་འགྲོ་ཡ་དེ་མི་འདུག་ཨ་ནི་དེ་འདྲ་རུ་བྱས་ན་ཨ་ནི་ད་ང་རུ་ཆ་བཞག་ན་ང་གཞས་ལ་དཔེ་མ་སྲིད་དགའ་པོ་ཡོད། ཨ་ནི་ཨ་བུ་ག་ག་ཁོ་རང་ཆ་བཞག་ན་ད་ནམ་རྒྱུན་ནས་ཁོ་རང་ནི་སྡིངས་ཆའི་སྒང་ལ་གཞས་བཏང་བསྡད་མཁན་དེ་འདྲ་རེད། ཨ་ནི་ད་དམིགས་བསལ་གྱི་ཨ་ནི་ཁོ་རང་གི་གཞས་པ་ཚེ་སྒྲོལ་མ་ལགས་དང་ཨ་ནི་གཞས་པ་ཐོགས་མེད་ལགས་ཀྱི་ཨ་ནི་བོད་གཞས་དེ་འདྲ་དཔེ་མ་སྲིད་ཁོ་རང་དགའ་པོ་བྱེད་ཀྱི་རེད། ཨ་ནི་རྒྱ་གར་གཞས་ལ་ཆ་བཞག་ན་ཨ་ནི་ཁོ་རང་གི་ད་90གི་གཞས་དེ་འདྲ་ཡོད་ར། ཨ་ནི་ཀུ་མར་ས་ནུ་དང་ཨུ་དིད་ནཱ་རན་གྱི་གཞས་དེ་འདྲ་དཔེ་མ་སྲིད་དགའ་པོ་ཡོད། ཨ་ནི་ད་ཁོ་རང་གི་ད་མི་ག་འདྲ་ཞིག་ཡོད་ལབ་ན། ཁོ་རང་གི་ད་མི་གཞན་ལ་ཡ་འབྲེལ་བ་བྱེད་སྟངས་དང་ཨ་ནི་ཕར་ཚུར་སྐད་ཆ་བཤད་སྟངས་དེ་ཚོ་དཔེ་མ་སྲིད་ཡག་པོ་ཡོད་རེད། ཨ་ནི་ཕར་ཚུར་སྐད་ཆ་བཟང་པོ་ཞིག་ཡོད་ར། ཨ་ནི་ད་ད་རིང་གི་ཨ་ནི་ད་ད་རིང་ཁོ་རང་གི་ཨ་ནི་ཨ་མ་ལགས་ཀྱི་དྲན་རྟེན་ཆེད་དུ་ལ་ཡ་ཁོ་རང་གི་གཞས་གསར་འདི་ཨ་མ་དྲན་བྱུང་ཟེར་བ་ཅིག་ཨ་ནི་ཁོ་རང་གིས་འགྲེམས་སྤེལ་ཞུ་ཡས་རེད། བྱས་ཙང་ཨ་ནི་ད་རིང་གཟིགས་མོ་བ་ལྷན་རྒྱས་ཚང་མ་ལོ་ལ་ཡ་ཁོ་རང་གི་གཞས་གསར་པ་འདི་ལ་ཡ་ཨ་ནི་རྒྱབ་སྐྱོར་གང་མང་མང་ཅིག་གང་མང་མང་ཅིག་བྱེད་རོགས་གནང་ལབ་ནི་ཞུ་ཡས་ཡིན། ཨ་ནི་ད་ག་རང་ཡིན་རོ། ཨ་ནི་མཐའ་མ་དེ་ལ་ཡ་ཨ་ནི་ཁོ་རང་ལ་ཡ་ཨ་ནི་མ་འོངས་པ་ཨ་ནི་གཞས་གསར་པ་དེ་འདྲ་དང་ཨ་ནི་གཞས་སྙན་པོ་དེ་འདྲ་གང་མང་མང་ཅིག་ཨ་ནི་སྟོན་ཐུབ་པའི་གི་རེ་བ་དང་སྨོན་ལམ་རྒྱག་གི་ཡིན། ཨ་ནི་ཁོ་རང་གི་ད་མི་ཚེ་ནང་ལོགས་ལ་ཡ་ད་ལས་ཀ་ག་འདྲས་བྱེད་པ་ཡིན་ན་ལམ་འགྲོ་འགྲོ་ཡ་དང་ཨ་ནི་ནད་མེད་ཚེ་རིང་དང་ཨ་ནི་ཁོ་རང་གི་བསམ་དོན་ཚང་མ་ལྷུན་དུ་གྲུབ་པའི་གི་ཨ་ནི་ངེད་ཀྱི་རེ་བ་དང་སྨོན་ལམ་རྒྱག་གི་ཡིན། ཚང་མ་ལོ་ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་ཚེ་ག་ག་ཡོད་ར། ཨ་ནི་དེ་རིང་ཨ་བུ་ག་ག་བཀྲ་ཤིས་བདེ་ལེགས་རེད། ཨ་ནི་ཨ་བུ་ག་ག་གི་གཞས་གསར་པ་དེ་ངེས་ར། ཨ་ནི་ཚང་མ་གི་ཨ་བུ་ག་ག་ལ་རྒྱབ་སྐྱོར་གང་མང་མང་བྱེད་རོགས་བྱེད། ཨ་ནི་ཨ་བུ་ག་ག་ཁྱེད་རང་ལ་ཡང་དངོས་གནས་མི་ཚང་མ་གི་སཔ་པོར་དང་རྒྱབ་སྐྱོར་གང་མང་མང་རང་གི་སྨོན་ལམ་དང་རེ་བ་ཡོད། ཨ་ནི་ཨ་བུ་ག་ག་ཁྱེད་རང་ད་ལྟ་གཞས་གསར་པ་ཐེངས་དང་པོ་དེ་འགྲོ་རེད། ཨ་ནི་ཡང་བསྐྱར་མ་འོངས་པ་གཞས་ཡག་ག་འདི་ལས་ཀྱང་ཡག་ག་མང་ང་དེ་གི་རེ་བ་དང་སྨོན་ལམ་ཡོད། Hey, that's all. ཡ་ཐུགས་རྗེ་གནང་། ཡ། ཨ་ནི་ད་ཁྱེད་རང་ག་རེ་ཞུ་ཡོད་ན་འདི་ལ་ཀུན་དགའ་ལེགས་གྲུབ་ལ་དམིགས་བསལ་ཡིན་ད་ཚང་མ་ད་ཞུ། ཡ། ཡིན་དུས་ཀུན་དགའ་ལེགས་གྲུབ་ཞེས་ན་ད་ཁོ་རང་གཞས་པ་རེད། ཚང་མ་གི་ཧ་གོ་བ་ར། གཞས་བཏང་མཁན་ཁོ་རང་ཨ་ནི་ག་རེ་ཟ་ཨོ་རི་ས་ལ་ཟློས་གར་དགེ་རྒན་རེད། ཨ་ནི་ཡིན་ནའི་ང་ཚོ་འབྲེལ་བ་དཔེ་ཡག་པོ་ཡོད་ར། ཨ་ནི་ཨིན་འགྲོ་རེད་ད་ག་ལབ་དགོས་རེད། ང་ཚོ་ད་ལྟ་གྲོགས་པོ་གུ་རུབ་ཅིག་ཡོད་རེད། དེ་གུ་རུབ་འདི་ནང་མང་ཆེ་བ་ཅིག་གཞས་ལ་དགའ་བོ་ལྟ་བ་མཐུན་མཁན་འདྲ་བོ་དེ་འདྲ་གུ་རུབ་ཅིག་ཡོད་ནི། དེ་འདྲས་ཀྱི་བྱས་ནས་ང་ཚོ་ཀོན་སར་མང་པོ་ཚོགས་མྱོང་། གཞིས་ཆགས་ཁག་ལ། ཨ་ནི་ག་རེ་ཟ། དམིགས་བསལ་གྱི་ད་ལྟ་ཅིག་ལ་སློབ་གྲྭ་འདྲ་བོ་ལ་ཕན་རེ་སི་བྱེད་ཡ་འདྲ་བོ་དང་། ཨ་ནི་དེ་འདྲ་ཚོགས་པ་དེ་འདྲས་ད་ལྟ་ཨོ་རི་ས་ལ་གཞན་ཕན་ཚོགས་པ་ལབ་ནས་ཡོད་རེད། དེ་འདྲའི་ཚོགས་པ་ལ་རྒྱབ་སྐྱོར་བྱེད་ཡ་དང་། ཨ་ནི་དེ་འདྲའི་ཚོགས་པ་གི་ཆེད་དུ་ང་ཚོ་ཕན་རེ་སི་མང་པོ་བྱེད་མྱོང་། ང་ཚོ་གུ་རུབ་འདི་གི། འོ་འདྲ་བོ་རེད། ད་སོ་སོ་ནས་ལྟ་དུས་སོ་སོའི་ལས་ཀ་ཡག་ག་རེ་བྱེད་ཤག་ལབ་ནས་བསམ་བཏང་ན། ད་དེ་འདྲའི་ཚོགས་པ་འདྲ་བོ་དང་དེ་འདྲའི་སྐྱོ་བོ་ལ་རོགས་པ་བྱེད་ཡ་འདྲ་བོ་དང་དེ་འདྲའི་སྒང་ལ་མང་པོ་བྱེད་ཡ་དགའ་བོ་ཡོད། དེ་འདྲའི་བྱེད་མྱོང་། ད་ད་ལྟ་འདིར་སླེབས་ནས་ད་ཞེ་པོ་ཞེ་པོ་བྱེད་ཐུབ་ཀྱི་མི་འདུག་དེ་ནས་ད་གང་ཐུབ་ཐུབ་ཅིག་བྱེད་ཀྱི་ཡོད། ཡ། འདྲ་བོ་བྱས་ནས་རྒན་ལ་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ཁྱེད་རང་གིས་ང་དེ་རིང་ད་མི་གི་ཕར་སི་ཊི་ཊའིམ་དེ་འདྲ་བསྟོད་ར་འདྲ་བོ་བཏང་ར་བདེ་པོ་བྱས་མི་འདུག་ཨ་ནི་ཐུགས་རྗེ་ཆེ་གནང་། ཨ་ནི་ཁ་ལོ། པཱ་ལགས་ག་ག། Thank you so much. Yeah. པཱ་ལགས་ག་ཡ། ཨོ་ཁེ། ཨ་ནི་ད་ཨ་བུ་ག་ག་ལ་དྲི་བ་ཅིག་ཡོད་ར། དྲི་བ་འདི་ག་རེ་ཡིན་ལབ་ན། ད་དེ་རིང་ཁྱེད་རང་གི་གཞས་གསར་བ་ཅིག་ད་ཐོན་གྱི་ཡོད་རེད། ཁྱེད་རང་གི་ད་མི་ཚེ་ནང་གི་ཅིག་གཞས་ད་ཁྱེད་རང་ as a singer ཁྱེད་རང་གཞས་གསར་བ་ཅིག་ཐོན་གྱི་ཡོད་རེད། ཐོན་དུས་སྐབས་སུ་ཁྱེད་རང་ལ་ཅིག་ང་རང་ཚོའི་སྤྱི་ཚོགས་ནང་མི་མང་གིས་ཅིག་རྒྱབ་སྐྱོར་བྱེད་སྟངས་ད་ལྟ་ཁྱེད་རང་ག་ལ་གང་འཚམ་ཞིག་ཧ་གོ་གི་ཧ་གོ་ཡོད་རེད་བ། ད་ལྟ་བར་དུ་ད་ཐོན་གྱི་རེད་ཐོན་གྱི་རེད་ལབ་ཁྱབ་བསྒྲགས་མང་པོ་ཅིག་བྱས་བསྡད་དུས་སྐབས་སུ་མི་མང་གིས་རྒྱབ་སྐྱོར་བྱེད་སྟངས་དང་ཁྱེད་རང་གི་ཚོར་བ་ག་འདྲས་ཅིག་སླེབས་ཀྱི་འདུག་ད་འདི་གཞས་གསར་བ་འདི་ད་ཐོན་རྒྱུ་ར། ད་ཡིན་ནའི་ག་འདྲས་གཞས་གསར་བ་འདི་ལ་རི་སི་པོན་སི་ག་འདྲས་རག་གི་ཡོད་མེད་ཧ་གོ་མེད་ར། ཡིན་ནའི་ཨེ་ཛ་ལུ་དྷི་ཡ་ན་ལ་ལ་མིང་འདི་ཁྱེར་ནས་གཞས་བཏང་ག་འགྲོ་དུས་མང་ཆེ་དགའ་བོ་འདྲ་བོ་བྱེད་ཀྱི་རེད། ཡིན་ནའི་ད་མང་པོ་ཅིག་གིས་ཧ་གོ་བ་མ་རེད། ཤེས་ནི་རེད་ར། ཡིན་ནའི་ད་འདི་འདྲ་གཞས་བཏང་དུས་ཚང་མ་དགའ་བོ་འདྲ་བོ་བྱེད་ཀྱི་རེད། འོ་འདྲ་རེད། ཨ་ནི་གཞན་པ་ག་ལ་བ་ད། ཡ། ཨ་ནི་ཨོ་ད་རྒྱབ་སྐྱོར་བྱེད་མཁན་འདྲ་བོ་ཡག་པོ་འདུག་ད་ང་རང་གི་ཨ་ད་ཨིན་སི་ཊ་གྷ་རམ་ཕི་རེན་ཌི་ད་ང་རང་གི་ཕི་རེན་ཌི་ལབ་ཡིན་ད་ཕི་རེན་ཌི་མིན་ད། ཕི་རེན་ཌི་འདི་ཚོ་ང་ཀློ་སི་ཕི་རེན་ཌི་འདི་འདྲ་ཡོད་རེད། ཁོང་ཚོ་གིས་ང་ལ་རྒྱབ་སྐྱོར་དཔེ་ཡག་པོ་བྱེད་ཀྱི་འདུག་ར། ཨ་ནི་ད་སྟོན་ན་ནས་སྟོན་མང་པོ་འདྲ་བོ་ཅིག་ཡོད་རེད། གཅིག་བསྟན་ན་གཅིག་སྟོན་མ་ཐུབ་ཕྱིན་ན། རེད་རེད། ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ཨ་ནི་ཧ་གོ་ར། ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན་ཚང་མ་ལ། ཨ་ནི་ད་དུང་ད་ཡོང་རྒྱུ་གཞས་གསར་བ་དེ་ལ་རྒྱབ་སྐྱོར་ཡག་པོ་གནང་རོགས་གནང་། ཨ་ནི་རེད། དེ་ཟེར་སྐད་ཆ་ཚ་བོ་འདྲ་བོ་ཅིག་བཟོས་དམིགས་ཡུལ་འདྲ་བོ་ཅིག་ཡོད། འདི་ནང་ལ་བཤད་མ་ངའི་ཨའི་ཌི་ཡ་དེ་གཞན་པ་གིས་ཁྱེར་ཉེན་ཁ་འདུག་སོ། སྐད་ཆ་ཚ་བོ་ཡིན་འདུག་ཅི། ཨོ་ཁེ། ཨ་ཡ་ཇོ་ས། ཡ། ཨ་ནི་ཚིག་ང་རང་གི་ཡ། ཁ་ཚ་ལོག་ཌའུན་སྐབས་སུ་ལ་ཚིག་ད་ལས་ཀ་མེད་རང་ནི་འདྲ་མི་འདྲ་བསམ་བཏང་ར། ཨ་ནི་གཞས་གཅིག་ནང་ལ་མི་མང་པོ་འདུས་ཡོད་རྒྱུ་འདྲ་བོ་ཅིག་ཚིག་ཅིག་བཟོས་ཡིན་པ། ཡ་ཚང་མ་ལ་གཞས་སྐད་ཆ་ཚ་བོ་འདྲ་བོ་ཅིག་ཨོ་ཁེ། ཨོ་ཁེ། ད་ཁོ་རང་གི་མ་འོངས་པ་གཞས་ག་འདྲའི་འདྲ་བོ་ཐོན་ཡིན་མེད་དེ་ཞིག་མདོར་བསྡུས་ཅིག་གསུངས་སོང་ར། ཨོ་ཁེ། ཨ་ནི་ང་རང་གི་ད་ང་རང་ཅིག་སྤྱི་ཚོགས་དྲ་ལམ་ནང་ད་སོ་ཤལ་མི་ཌི་ཡ་བརྒྱུད་ནས་ང་དེ་ཞིག་ད་ཡུ་ཊུབ་བརྒྱུད་ནས་ལས་ཀ་བྱེད་བསྡད་ཀྱི་ཡོད་ཙང་། ཅིག་ང་རང་གི་དོ་སྣང་བྱེད་བསྡད་དུས་སྐབས་སུ་ད་ལྟ་བར་དུ་ད་ལོག་ཌའུན་ནས་བཞིན་ད་ལྟ་བར་དུ་གི་ཅིག་གཞས་པ་ཡིན་ན་རེད། ཅིག་ཌན་སར་ཡིན་ན་རེད། གསར་བ་ཐོན་མཁན་དེ་ཚོ་ཅིག་ངེད་ཀྱི་ད་ང་རང་གི་མཐོང་སྟངས་ལ་ནས་ངའི་མི་མང་གི་ལབ་མེད། ང་རང་རང་གི་ཚོར་བ་ཅིག་ལབ་ན། ཁྱེད་རང་ལ་ད་ལྟ་ངེད་ཀྱི་ད་རྒྱབ་སྐྱོར་བྱེད་མཁན་ཧང་སང་མང་པོ་མཐོང་སོང་ར། ང་རང་དངོས་གནས་ཁོ་རང་སེམས་གཏིང་ནས་དགའ་བོ་ཞུ་བྱུང་ར། ཨ་ནི་ད་རྒྱབ་སྐྱོར་བྱེད་མཁན་ཚང་མ་ད་ལྟ་བར་ལ་མུ་མཐུད་ནས་ཚང་མ་གི་བྱེད་བསྡད་འདུག་ར། ཚང་མ་ལོ་ལ་གཅིག་གཉིས་མ་ཆད་པའི་ཐོག་ནས་ཐུགས་རྗེ་གནང་ཞུ་ཡས་ར། ང་རང་ཚོའི་གི་སྤྱི་ཚོགས་ནང་ལ་གསར་པ་སུ་འདྲ་ཞིག་སླེབས་ན་རེད། ང་ཚོ་རྒྱབ་སྐྱོར་བྱེད་དགོས་ཀྱི་ཡོད་རེད། ཨ་ནི་འོན་ཏེ་ཕྱིན་ད་ཨ་བུ་ག་ཁྱེད་རང་འདྲ་བོ་བྱས་ན་ཁྱེད་རང་ལ་ངེད་ཀྱི་ཅིག་ག་རེ་ཐོག་ལ་ཡིན་ན་རེད། ཁྱབ་བསྒྲགས་བྱེད་ལ་ཡིན་ན་རེད། ཅིག་ཁྱེད་རང་ལའིབ་བརྒྱུད་ནས་ཇོ་ཡིན་བྱས་ནས་གཞས་བཏང་ཡ་ཡིན་ན་རེད། ཅིག་ཚང་མ་གི་རྒྱབ་སྐྱོར་ཧ་རུ་བ་རུ་བྱེད་རྒྱུ་རོ་ཅིག་མཐོང་སོང་། ང་རང་དགའ་བོ་ཞེ་དྲག་བྱུང་འདུག་བ། ཐུགས་རྗེ་གནང་ཞུ་ཡ་ཡིན། ང་རང་གི་སྙིང་ཐག་པ་ནས་ཚང་མ་ལོ་ལ། ཨོ་ཁེ། ད་ཨ་བུ་ག་ག་གཞས་ཅིག་ཡིན་ད་ཡང་། ད་ཧིན་དི་གཞས་ཤིག་བཏང་། ཏིས་ཀ་རྣམ་པ་ཚོ་ཚང་མ་ལོ་དང་པོ་ཨ་བུ་ག་ག་གཞས་སི་ཊར་མ་བྱེད་སྔོན་ནས་ང་གསལ་བསྒྲགས་ཡང་ཆུང་ཆུང་ཅིག་བྱེད་ཆོག་པ་ཞུ་རོགས། ད་ལྟ་མི་105་གཟིགས་བསྡད་མཁན་འདུག་ཨ་ནི་རྣམ་པ་ཚོ་ཚང་མ་ལོ་ལ་ད་ལྟ་ཨ་བུ་ག་ག་གི་གཞས་གསར་བ་འདི་ད་ལྟ་སྐར་མ་15་རྗེས་ལ་ད་ལྟ་ཁོ་རང་ག་ཅིག་རི་ལིས་བྱེད་ཀྱི་ཡོད་རེད། ཨ་ནི་འདི་ང་ཡང་བསྐྱར་འདི་ཞུ་ཆོག་པ་ཞུ། ག་ཅི་ལབ་ན་གསར་བ་མི་ཇོ་ཡིན་བྱེད་ཀྱི་འདུག་ར། ཨ་ནི་ཁོ་རང་གི་གཞས་གསར་བ་འདི་ཡུ་ཊུབ་ནང་ལ་རི་ལིས་ ཆུ་ཚོད་5་པ་ལ་ཨོ་པན་བྱེད་རི་ལིས་བྱེད་ཀྱི་རེད། བྱེད་པ་དང་ནི་ཁོ་རང་གི་འདི་ནང་ལ་ང་ཚོའི་གི་དུས་ཚོད་དང་ཏག་ཏག་སྟབས་བསྟུན་ནས་ཁོ་རང་གི་གཞས་གསར་པ་དེ་དེ་ལ་བཏང་ཡ་རེད། འགོ་ནས་གཞུག་བར་དུ་རྣམ་པ་ཚོ་ཚང་མ་ལོ་མུ་མཐུད་ནས་བཞུགས་རོགས་གནང་ཞུ་ཡ་ཡིན། ཨ་བུ་དགའ་དགའ་ལགས་ད་ལྟ་ཁྱེད་རང་ད་ང་ཚོ་ཆུ་ཚོད་ཟིན་འདུག་ད། སོ་ཨོ་ཁེ། ཁྱེད་རང་གིས་ཨོ་པན་བྱེད་ཡིན་པས་དེ། བྱེད་མེད་ཁྱེད་རང་ནས་བྱེད་ཨོ་ཊོ་མེ་ཊིག་ཆགས་ཡོད། ཨ་ལེ་རེད་ཨོ་ཁེ། སེབ་ཨེན་པབ་ལིཤ་བྱེད་འོ་རོ། ཡག་ཀྱང་བཀྲ་ཤིས་བདེ་ལེགས། བྱེད་ག་པབ་ལིཤ། ཡ། ཨོ་ཁེ། ཨོ་ཁེ། ཇི་ལྟར་ཡིན་ཊི་ཝི་ནང་ལ་སི་ཀི་རིན་ཡག་ག་མཐོང་གི་རེད་དེ། ཡབ། ད་ངེད་ཀྱིས་ད་ལྟ་ཨ་བུ་དགའ་དགའ་ཁོ་རང་ཁ་ཅིག་ཡུ་ཊུབ་འདི་གཞས་འདི་ད་ལྟ་ད་དུས་ཚོད་ཏག་ཏག་ཟིན་འདུག་འདི་བྱས་ནས་ངེད་ཀྱིས་འདི་ཨོ་པན་བྱེད་ཡིན་ཁོ་རང་ཁ་ཅིག་གཞས་འདི། སོ་ངེད་ཀྱིས་ད་ལྟ་ཅིག་རྣམ་པ་ཚོ་ལ་ངེད་ཀྱི་གཞས་འདི་སེ་ཀེན་ཁ་ཤས་ཤིག་ངས་འདི་ནས་མར་ཅིག་ར། ར། ཡ། ཏིས་ཅིག་བཏང་ཨ་ར། ཨོ་ཁེ། ཁྱེད་ཀ་ཏིས་ཅིག་ཡོད་ཟེར། ཨོ་ཁེ། ངེད་ཀྱི་གཞས་ད་ལྟ་ངེད་ཀྱི་ད་ལྟ་རང་ཨོ་པན་བྱེད་ཀྱི་ར། གཞས་དེ་ང་ད་ལྟ་འདི་ནས་མར་ཏིས་ཅིག་བཏང་གི་ཡིན། ཨ་ནི་ད་ལྟ་སེ་ཀེན་ཁ་ཤས་ཤིག་པི་ལེ་བྱེད་ཀྱི་ར། འདི་རྗེས་ལ་ཨ་ནི་ད་ལྟ་ཨ་བུ་དགའ་དགའ་ཁོ་རང་གིས་ཀོན་ཊི་ནིའུ་བྱེད་ཀྱི་རེད་ར། འདི་ནང་ལ་ང་ཚོ་དེ་ལ་བཏང་ཡ་རེད། སོ་ངེད་ཀྱི་འདི་ཅིག་མར་བཏང་ཆོག་པ་ཞུ། རྣམ་པ་ཚོ་ཏིས་ཞུ་ཨ། ཨོ་ཁེ། ནའོ། ཁོང་གི་གཞས་འདི་ངས་ཅིག་པི་ལེ་བྱེད་ཆོག་པ་ཞུ། ཨོ་ཁེ། ད་ཨ་བུ་དགའ་དགའ་འདི་ངེད་ཀྱིས་འདི་ག་ཙམ་བཞག་པ་ར། ཡང་ང་ཚོས་ཁྱེད་རང་དེ་ལ་འགོ་ནས་བཏང་ཡ་ཡིན་ཙང་ཡང་ང་ཚོས་ཌ་བལ་ཌ་བལ་ཆགས་འགྲོ་རེད། རྣམ་པ་ཚོས་ད་ལྟ་རང་ག་ཁོ་རང་གི་འདི་གཞས་དང་པོ་འདི་ཨོ་པན་བྱེད་རེད། ཨ་ནི་ཁྱེད་རང་ཚོ་འདི་ཊོག་ཤོ་འདི་ཚར་བ་དང་ཨ་ནི་ཁྱེད་རང་ཚོས་ཅིག་ཁོ་རང་ལ་རྒྱབ་སྐྱོར་གྱི་རྣམ་པ་བྱས་ནས་གཞས་འདི་གཟིགས་རོགས་གནང་། ད་ག་ནང་བཞིན་གཟིགས་པ་གཅིག་པུ་མིན་པ་བྱས། ད་ལྟ་ངས་བར་ལ་པིན་བྱས་བཞག་ཡོད། ཁོ་རང་ག་ཅིག་ཡུ་ཊུབ་ཆེ་ནལ་འདི་མིང་འདི་ཨ་བུ་དགའ་དགའ་རེད། ཨ་ནི་ཁོ་རང་ལ་སབ་སི་ཀ་རའིབ་དང་རྒྱབ་སྐྱོར་གང་མང་མང་བྱེད་རོགས་གནང་། And now, finally ད་དུས་ཚོད་འདི་སླེབས་སོང་ར། ད་ལྟ་ང་ཚོའི་གི་ངེད་ཀྱི་པྲོ་གྲམ་ཏིས་ཅིག་ལྷག་སོང་ར། ཡིན་ནའི་ད་འདི་ད་གལ་མི་འདུག་འདི་ངས་རྗེས་ལ་བྱས་ཡིན་ར། དང་པོ་ད་ང་ཚོས་སྔོན་ནས་ལབ་པ་ནང་བཞིན་རེད། ཁྱེད་རང་གི་གཞས་ཐོན་པ་ང་ཚོས་དེ་བཏང་ཡ་བྱེད་རེད། ད་ཨ་བུ་དགའ་དགའ་ཁྱེད་རང་དེ་རིང་ང་ཚོའི་གི་དེ་མི་མང་གཟིགས་མོ་བ་གཟིགས་མཁན་ཚོ་ལ་ཁྱེད་རང་གི་གཞས་དང་པོ་དེ་ད་ཅིག་བཏང་རོགས་བྱེད་ད། ཐད་ཀར་རྒྱང་སྲིང་བརྒྱུད་ནས། སོ་རྣམ་པ་ཚོ་ཚང་མ་ལོ་ད་ལྟ་ཁོ་རང་གི་གཞས་གསར་པ་དེ་བཏང་ཡ་རེད། འདི་ནས་མ་ད་ལྟ་རང་ག་ཡུ་ཊུབ་ནང་རི་ལིས་བྱེད་རེད། ཐག་རིང་མི་ཡུལ་ལ་སླེབས་དུས། ཨ་མ་དྲན་པའི་བུ་ཆུང་ང་རང་། བརྩེ་སེམས་འགྱུར་བ་མེད་པའི་བུ་ངས། དྲིན་ཆེན་ཨ་མ་ཁྱེད་རང་དྲན་བྱུང་། ཨ་མ་འགྲམ་ལ་ཡོད་དུས་བྱམས་བརྩེའི་རིན་ཐང་མ་ཤེས། ཨ་མ་མེད་པའི་བུ་ང་སྐྱོ་བའི་གླུ་འདི་ལེན། ཧ་ལོ་ཧ་ལོ་ཧ་ལོ། མིའུ་ཛིག་མི་འདུག་ཐག་རིང་མིའུ་ཛིག་ཡོད་མ་རེད། དེ་ཤོ། མིའུ་ཛིག་ཡོད་མ་རེད། མིའུ་ཛིག་གོ་མི་འདུག་དེ་ཤོ། ང་ནི་མིའུ་ཛིག་མེད་བཏང་འདོད་སོང་། མི་ཡུལ་ལ་སླེབས་དུས། ཨ་མ་དྲན་པའི་བུ་ཆུང་ང་རང་། བརྩེ་སེམས་འགྱུར་བ་མེད་པའི་བུ་ངས། དྲིན་ཆེན་ཨ་མ་ཁྱེད་རང་དྲན་བྱུང་། ཨ་མ་འགྲམ་ལ་ཡོད་དུས། ཞིང་། ཨ་མ་མེད་པའི་བུ་མོ་སྐྱོ་བའི་གླུ་འདི་ལེན། ཨ་རི་མི་ཡུལ་ལ་སླེབས་དུས། ཨ་མ་བྲལ་བའི་བུ་ཆུང་ང་རང་། དེ་སེམས་འགྱུར་བ་མེད་པའི་བུ་ངས། དྲིན་ཆེན་ཨ་མ་དེ་རང་དྲན་བྱུང་། ཨ་མ་འཚོ་ཞིང་བཞུགས་པའི་སྐབས་སུ། དེ་ལས་མཇལ་རྒྱུ་ཁོ་མ་བྱུང་། རྨི་ལམ་ནང་དུ་ཡང་ཡང་མཇལ་སོང་། ད་ལྟ་ཁྱེད་རང་ཡོད་ན་བསམ་བྱུང་། ཨ་ཧ་ཧ་ཧ། དྲིན་ཆེན་ཨ་མ་ཁྱེད་རང་དྲན། ཨ་མ་ལགས། དྲིན་ཆེན་ཨ་མ་ཁྱེད་རང་དྲན། དྲིན་ཆེན་ཨ་མ་དྲན་པའི་དུས་སུ། བུ་ངས་ཨ་མ་ཨ་མ་འབོད་ཀྱང་། བྱམས་བརྩེ་ཨ་མའི་ཡ་ལན་མེད་དུས། བུ་ང་སྐྱོ་བའི་མིག་ཆུ་ཤོར་སོང་། མི་ལུས་རིན་ཆེན་ནང་གི་ཨ་མ། ཚེ་འདིར་འཕྲད་པ་བུ་ང་བསོད་ནམས་ཡིན། མ་འོངས་བྱང་ཆུབ་ལམ་དུ་ཕེབས་པའི། གང་ཟག་བསྔོ་བ་སྨོན་ལམ་ཕུལ། ཨ་ཧ་ཧ་ཧ། དྲིན་ཆེན་ཨ་མ་ཁྱེད་རང་དྲན། ཨ་མ་ལགས། དྲིན་ཆེན་ཨ་མ་ཁྱེད་རང་དྲན། ཨ་རི་མི་ཡུལ་ལ་སླེབས་དུས། ཨ་མ་བྲལ་བའི་བུ་ཆུང་ང་རང་། དེ་སེམས་འགྱུར་བ་མེད་པའི་བུ་ངས། དྲིན་ཆེན་ཨ་མ་ཁྱེད་རང་དྲན་བྱུང་། ཨ་མ་འཚོ་ཞིང་བཞུགས་པའི་སྐབས་སུ། དེ་ལས་མཇལ་རྒྱུ་གོ་སྐབས་མ་བྱུང་། རྨི་ལམ་ནང་དུ་ཡང་ཡང་མཇལ། ད་ལྟ་ཁྱེད་རང་ཡོད་ན་བསམ་བྱུང་། ཨ་ཧ་ཧ་ཧ། དྲིན་ཆེན་ཨ་མ་ཁྱེད་རང་དྲན། ཨ་མ་ལགས། ཨ་མ་ཁྱེད་རང་དྲན། ཁྱེད་རང་དྲན། ཨ་མ་ལགས། དྲིན་ཆེན་ཨ་མ་ཁྱེད་རང་དྲན། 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 Good job. Good job. Yeah. So ད་རྣམ་པ་ཚོ་ཚང་མ་ལོག་གི་ད་ལྟ་ཁོ་རང་ཁ་ཅིག་གཞས་གསར་པ་འདི་ད་ཁོ་རང་གི་དེ་ནས་མར་བཏང་རེད་བ། རྣམ་པ་ཚོས་ད་ལྟ་འདི་ལའིབ་འདི་ཚར་བ་དང་རྣམ་པ་ཚོས་ཁོ་རང་གི་ཡུ་ཊུབ་ཆེ་ནལ་ནང་ལ་ཕེབས་ནས་ཁོ་རང་ཁ་ཅིག་ཡུ་ཊུབ་ཆེ་ནལ་འདི་ད་ལྟ་ཨ་བུ་དགའ་དགའ་རེད། ཨ་ནི་ད་ལྟ་ཕེབས་ནས་ཨ་ནི་ཁོ་རང་ཁ་ཅིག་གཞས་འདི་གཟིགས་རོགས་གནང་། ད་ག་ནང་བཞིན་སབ་སི་ཀ་རའིབ་ཁོ་རང་ལ་རྒྱབ་སྐྱོར་གང་མང་མང་བྱེད་རོགས་གནང་། དེ་རིང་ཁྱེད་རང་ཚོ་གིས་ཁོ་རང་གི་སྐད་འདི་གོ་ཡོད་རེད་བ། ཨ་ནི་རྒྱབ་སྐྱོར་བྱེད་དགོས་དོན་མི་འདུག་ཁྱེད་རང་ཚོ་གི་ལག་པ་ལ་རེད། རྒྱབ་སྐྱོར་གང་མང་མང་རག་པའི་རེ་བ་ཡོད་ཞུ་ཡ་ཡིན། ཨ་ནི་ད་ཨ་བུ་ག་ག་ལ་གཅིག་གསུངས་དང་། ག་ལ་ཡོད། ཨ་ཡོ། ཡ་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་གནང་། ཨ་ནི་ག་ལ་བ་ད། ད་སྤྱི་བཏང་གི་དེ་ག་རེ་ཟ། ཨོ་ང་གི་ངའི་ཀེམ་ར་མེན་དེ་ཁོ་བི་ཌིའོ་ཤུཊ་བྱེད་མཁན་བྱོས་ར། འོ་དེ་སྤུ་གུ་དེ་ད་ལྟ་ག་རེ་ཟ། ཁོ་རང་དེ་ནི་ཊོ་རོན་ཊོ་ནས་རེད། ཁོ་རང་མིང་ལ་སྤེན་པ་ལབ་ཀྱི་རེད། ཁོ་རང་བལ་ཡུལ་ནས་རེད་ར། ཨ་ནི་ཁོ་ག་ཅིག་ཨིན་སི་ཊ་གྷ་རམ་ཨའི་ཌི་དེ་irish.vision་ལབ་ནས་ཡོད་རེད། ཁོ་ཚོ་ཁོ་ལ་ཨ་ནི་ཁྱེད་རང་ཚོ་ཞིག་མ་འོངས་པ་གཞས་བཟོ་མཁན་སུ་ཡིན་ན་ཁོ་ལ་འབྲེལ་བ་བྱེད་དང་བི་ཌིའོ་དཔེ་ཡག་པོ་བཟོ་གི་འདུག་ར། ཨ་ནི་འདི་ག་ནས་ཞིག་ལས་ཀ་བྱེད་སྟངས་ཡག་པོ་འདུག and then འདི་བརྒྱུད་ནས་ང་རང་ལ་འདི་ལྟར་ཁ་ལ་སཔོར་ཊི་བྱེད་མཁན་ད་ལྟ་གཡག་ཀྲོ་ཡིན་གྱི་ཁོ་རང་བྱས་ཨ་ནི་ཁོ་རང་གི་ཝའིཕ་འདི་ནང་ལ་ཡོད་རེད། ཧང་སང་ཁོ་རང་གཉིས་ད་ནམ་རྒྱུན་དུ་ངེད་ཀྱི་ཕེ་མི་ལི་འདྲ་བོ་ཅིག་ང་ཕིལ་བྱེད་ཀྱི་ཡོད་ར། ག་དུས་ཡིན་ན་ཅིག་ལབ་ཆོག་ཆོག་ག་པར་འགྲོ་ལབ་ན་འགྲོ་ཆོག་ཆོག་ང་ཚོ་ལྟ་བ་ཡི་མཐུན་མཁན་འདྲ་བོ་བྱས་དཔེ་སྐྱིད་པོ་ཡག་པོ་ཡོད་ར། ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། And then འདིའི་ནང་ལ་སྤུ་གུ་བུ་གཅིག་ད་ག་འཁྲབ་མཁན་ཅིག་ཡོད་རེད། ཨ་ནི་ཁོ་རང་འདྲ་བོ་ཕེ་མི་ལི་ཆ་བཞག་ན་ད་ལྟ་མེ་ཡོ་ནས་སླེབས་རྒྱུ་དེ་འདྲ་རེད། ཁོ་རང་ཚོ་དེ་ལ་སྡེ་བ་དེ་ནི་འདི་ཨ་མ་ལགས་དེ་གི་ད་ངེད་ཀྱི་ཉི་མ་དང་པོ་ཕར་འབྲེལ་བ་བྱེད་པ་དང་སྤུ་གུ་དེ་ཏིས་ང་ལ་དེ་འདྲ་བཏང་རོགས་བྱེད་མཁན་འདྲ་བོ་ལབ་པ་དང་ཨ་ཡིན་ད་ཡིན་ལབ་ཟེར་བ་ལམ་སང་། ཨ་ནི་ལབ་པ་མ་ཟད་ད་དུང་སྤུ་གུ་དེ་ཁ་ལ་བ་འདི་ཉིན་མོ་དེ་ལ་ཉི་མ་གཅིག་སློབ་གྲྭ་ལ་ཡིན་མོ་གི་མ་བཏང་ནས་ཉར་ཟེར་ར་ང་ཡི་ཆེད་དུ། མོ་དེ་ལ་ཐུགས་རྗེ་ཆེ་གནང་ལབ་ཡ་ཡིན་རོ། ཨ་ནི་མོ་རང་གིས་འདི་ཉིན་མོ་ལ་ང་ཚོ་ཤུཊ་བྱེད་པའི་ཉིན་མོ་དེ་ལ་ཨ་ནི་ནམ་རྒྱུན་དུ་ང་ཁོ་ཚོ་དེ་མི་མཉམ་པོ་འབྲེལ་བ་ཡོད་རོ། ཨ་ནི་འདི་ཉིན་མོ་དེ་ལ་མོ་རང་ཡིན་ནས་ང་ཚོ་མི་ལྔ་དྲུག་ཅིག་ལ་མོག་མོག་བཟོས་ནས་བསྡད་ཤག་ཨ་ནི་འདི་ཚོ་ངས་དངུལ་ལེན་རོགས་བྱེད་ལབ་ཡིན་དེ། འདི་བཅས་ལེན་རོགས་བྱེད་མ་སོང་ཁྱོད་རང་ལ་རྒྱབ་སྐྱོར་ཡིན་ཟེར་ར། སོ་ཐུགས་རྗེ་ཆེ་གནང་ལབ་ཡ་འོ་དེ་ཨ་ཅག་དེ་མོ་རང་ཕེ་མི་ལི་དང་མོ་མིང་དང་ཡ་སྡུག་ཅག་ར་མི་མིང་དྲན་གྱི་མི་འདུག་དགོངས་དག་ཡིན་ན་ཡང་མོ་རང་ཁོ་དེ་འདི་ན་ཕེ་མི་ལི་ནང་ཡོད་རེད། ཨ་ནི་ཨི་ཝན་ང་ཁ་ལ་བར་བི་ཌིའོ་ལཱསི་ལ་མོ་ལ་ཐུགས་རྗེ་ཆེ་ལབ་བྲིས་ཡོད་རོ། ཨ་ནི་ཚང་མ་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་འོ་འདྲ་བོ་ཅིག་རེད། ཨོ་ཁེ། ཨོ་ཁེ་ད་ཨ་བུ་ག་ག་ལ་ང་ཏི་སི་པིཆ་ལེ་སི་རེད་ད། ང་གཞས་དེ་རྫོགས་ད་ང་སྐད་ཆ་བཤད་མེད་རྒྱུ་རུ་ཆགས་ད་སོ། But anyway ད་གཞས་དེ་དཔེ་ཡག་པོ་འདུག་ར། ལས་རིགས་ཧང་སང་སྙིང་རྗེ་མོ་འདུག་ཨ་ནི་ད་ཅིག་ང་རང་ཚོ་ལ་ཅིག་མི་མང་འདི་རྒྱབ་ལོགས་ལ་འགྲོ་སོང་མང་པོ་ཞིག་བཏང་ནས་སྟོན་གྱི་ཡོད་རེད། སོ་འདི་ང་ཚོའི་མི་མང་ལ་རྔན་པ་འདྲ་བོ་ཞིག་རེད་བསམ་གྱི་འདུག་མི་མང་ཡིན་ན་གི་ད་ཅིག་གཞས་པ་གཞས་མ་རྣམས་ལ་རྒྱབ་སྐྱོར་བྱེད་དགོས་ཀྱི་ཡོད་རེད་བསམ་གྱི་འདུག་སོ་དེ་བྱས་ནས་ཨ་བུ་ག་ག་ལ་སྙིང་ད་ངེད་ཀྱི་མཐའ་མ་དེ་ལ་ཨ་བུ་ག་ག་ལ་ལཱསི་སར་པ་རའིཛ་ཞིག་ཡོད་ར། བི་ཌིའོ་ཅིག་ཡོད། སོ་འདི་བི་ཌིའོ་འདི་ལཱསི་སར་པ་རའིཛ་ཡིན། དེ་ནས་ང་ཚོས་ལཱསི་མཇུག་སྡོམ་ཅིག་བྱས་ང་ཚོ་རྫོགས་པ་བྱེད་ར། ནའི། ཨོ། ཐོག་མེད་ལ་ཡོད་སྲིད་ནས། ཨ་ནི་ད་དེ་རིང་གི་ཉི་མ་འདི་ཁྱེད་རང་གི་ཉིན་མོ་གལ་ཆེན་པོ་ཆགས་པ་རེད། ཨ་ནི་མིའུ་ཟིག་བི་ཌིའོ་དྲིན་ཅན་མ་ལ་འདི་ཁྱེད་རང་གིས་ད་དེ་རིང་ཐོན་གྱི་ཡོད་རེད། ཨ་ནི་འོ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད་ངའི་ཕྱོགས་ནས། ཨ་ནི་ད་ང་གཉིས་དང་པོ་ཐུག་ས་རོ་དེ་ད་ང་གཉིས་ཨོ་རི་ས་ཀོན་སར་ཊ་ལ་ཅིག་ཐུག་རེད། ཨ་ནི་ད་འདི་འོག་གི་མུ་མཐུད་ནས་ཁྱེད་རང་གཞས་བཏང་འདི་རུ་ཞིག་ལན་ཞུ་ཡ་ཡིན། ཁྱེད་རང་སྐད་ཡག་པོ་ཡོད་རེད། ཨ་ནི་ད་ལྟ་མ་འོངས་པ་ལ་ཁྱེད་རང་གི་གཞས་དེ་འདྲ་མང་པོ་སྟོན་པའི་རེ་བ་ཞུ་གི་ཡོད། ཨ་ནི་དགའ་དགའ་ཕེ་མི་ལི་ལ་གོ་སྐབས་སྤྲད་པར་ཐུགས་རྗེ་གནང་། ཨ་ནི་མི་མང་ཚོ་སྐུ་མཁྱེན་རེ་བ་ལ་ཨ་ནི་མིའུ་ཟིག་བི་ཌིའོ་དེ་གང་མང་མང་ཤེར་བྱེད་རོགས་གྱིས། ཐུགས་རྗེ་གནང་། ཨ་ནི་ཐོག་མ་དེ་ལ་དུས་ཕེ་མི་ལི་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། དེ་ནས་དང་པོ་ཨ་ནི་དགའ་དགའ་ཕེ་མི་ལི་གིས་ང་ལ་འབྲེལ་བ་བྱས་ནས་དུས་ངེད་ཀྱི་ཐོག་ལ་ཨ་ནི་སྐད་ཆ་ཞིག་བཤད་རོགས་གྱིས་ཟེར་དེ་ཡིན་དུས་ང་རང་དཔེ་དགའ་བོ་བྱུང་སོང་། དུས་ཁྱེད་རང་ཚོ་གིས་གོ་སྐབས་དེ་གནང་བ་དེ་ལ། ཨ་ནི་ཨ་བུ་དགའ་དགའ་ང་གཉིས་ཀྱི་བར་ལ་འབྲེལ་བ་ག་འདྲས་ཤིག་ཆགས་རེད་ལབ་ན། ད་ཨིན་སི་ཊ་གྷ་རམ་ལ་ཡུན་རིང་པོ་ཞིག་གོང་ནས་ཁོ་རང་གིས་ཕེག་ཨའི་ཌི་ཞིག་བཟོས་ནས་ང་ལ་གྲོགས་པོ་སྤྲོད། ང་གཉིས་ལའིབ་དུས་སུ་བཏང་ནས་ཁོ་རང་གིས་གདོང་པ་མ་སྟོན་ནས་ཁོ་རང་གིས་གཞས་སྙན་པོ་ཞེ་པོ་ཞིག་བཏང་གི་རེད། ཨ་ནི་ངས་ཁོ་རང་ལ་ལབ་རྒྱུ་བྱུང་། ཨ་ནི་སྐུ་མཁྱེན་ཁྱེད་རང་གིས་མ་འོངས་པར་གཞས་ཤིག་བཟོས་ན་ཡག་པོ་འདུག་ཁྱེད་རང་སྐད་ཡག་པོ་འདུག་དེ་འདྲས་ཟེར་ནས། ཨ་ནི་ཁོ་རང་གིས་ད་ད་ལྟ་ཨ་ནི་གཞས་བཟོ་ཚར་བཞག་དེ་ཡིན་དུས་ཨ་ནི་ཨ་མ་ཟེར་ནས་དང་པོ་དུས་སུ་ Living Star དེ་རིང་འཇར་མ་ནི་ལ་ཡོད་བ། ཁོ་རང་གཉིས་ལའིབ་འགྲོ་ཡོང་དུས་ཁོ་རང་གཞས་དེ་བཏང་ནས་ཁོ་རང་དངོས་གནས་ཚ་ཚ་དུས་མིག་ཆུ་ཤོར་སོང་། ང་རང་དངོས་གནས་དེ་ནས་ཁྱེད་རང་གིས་མུ་མཐུད་ནས་མ་འོངས་པ་གཞས་མང་ཙམ་བཟོ་ཐུབ་ཡས་ཀྱི་རེ་བ་དང་སྨོན་ལམ་ཡོད། ཨ་ནི་གཟིགས་མོ་བ་ལྷན་རྒྱས་ཚང་མ་གིས་དེ་ནས་ཨ་ནི་ཁོ་རང་ལ་དེ་རིང་གཞས་གསར་པ་དེ་ལ་ཨ་ནི་སབ་སི་ཀ་རེབ་བྱས་དང་ཤེ་རིང་བྱས་དང་ཀོ་མེན་ཊི་བྱས་དེ་ཚོ་ཨ་ནི་ཡར་ལྟ་བྱེད་པའི་གི་རེ་བ་ཡིན། ལྷན་རྒྱས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་དེ་ད་ང་ཚོ་གཞས་པ་ཞིག་ཡིན། ཨ་ནི་ལྷན་རྒྱས་ཨ་ནི་དེ་རིང་གཟིགས་མོ་དེ་སྤྲོ་བོ་ཡོད་བ་དང་ཨ་ནི་ལྷན་རྒྱས་སྐུ་གཟུགས་ལ་ཨ་ནི། Hey, Josh. Okay. ཡོང་གི་འདུག་ཨ་ནི་འདི་ཡང་ཁོ་རང་གི་བཟང་སྤྱོད་ཅིག་རེད་བསམ་གྱི་འདུག་ར། ཨ་ནི་ཁོ་རང་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཐོགས་མེད་དང་ཁོ་རང་གཉིས་ཀ་ལ། Yeah. ཆེ་གནང་། ཡ། ཨ་ནི་ད་མཐའ་མ་མཇུག་སྡོམ་འདི་མ་ཕྱིན་སྔོན་ནས་ང་རང་གི་ཅིག་ད་ལྟ་བི་ཌི་ཡོ་མེ་སེ་ཇི་བཏང་མཁན་ཚང་མ་ལ་ངེད་ཀྱིས་རི་ཀུ་ཨེ་སི་ཊི་བྱས་པ་དང་ཁོ་རང་ཚོ་གི་ལམ་སང་བཏང་སླེབས་སོང་ར། ཨ་ནི་ཁྱེད་རང་ཚོ་ཚང་མ་ལ་ངེད་ཀྱིས་ད་འདི་ང་རང་གི་ཤོ་གི་ཡང་འགྲོ་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ང་རང་གི་བྱེད་དགོས་ལས་ཀ་ཅིག་རེད་ར། ང་རང་གི་སོ་སོའི་ཐོག་ནས་བྱས་ན་ཡང་ཕར་ཕྱོགས་ནས་རྒྱབ་སྐྱོར་ཅིག་མ་སླེབས་ན་འདི་སྡེ་ཚན་འདི་ཆགས་ཀྱི་ཡོད་མ་རེད། མ་ཆགས་ན་ཡང་ཏོག་ཙམ་ཤོ་གི་དབྱིངས་འདི་བརླག་གི་འདུག་ར། སོ་དེ་བྱས་ནས་ང་རང་གི་རེ་སྐུལ་བྱས་པའི་གཞིར་བཟུང་ཁྱེད་རང་ཚོ་གི་ལམ་སང་ལམ་སང་བཏང་བ་དེ་ལ་ངེད་ཀྱིས་ཚང་མ་ལོག་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡི་ཡིན། ད་ག་ནང་བཞིན་ད་ལྟ་ཨ་བུ་དགའ་དགའ་ལགས་ལ་རྒྱབ་སྐྱོར་གནང་མཁན་མང་པོ་ཅིག་འདུག་ད་ལྟ་ཁོ་རང་གི་མིང་མང་པོ་ཅིག་བཏོན་སོང་ར། ཁོ་རང་ཕྱག་ལས་འདི་བི་ཌི་ཡོ་མིའུ་ཛིག་འདི་བཟོས་དུས་སུ་སུ་གིས་རོགས་པ་བྱས་སོང་། འདི་ཚང་མ་ལོག་ལ་ངས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡི་ཡིན། ཨ་ནི་ཨ་བུ་དགའ་དགའ་ལགས་མཐའ་མ་ག་རེ་ཞུ་ཡས་ཡོད་ན་ད་མི་མང་ལ་ཁྱེད་རང་གི་ཐོག་ནས། ད་ང་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་གནང་། ཨ་ནི་ད་ལྟ་གཞས་གསར་བ་རེད། གདོང་པ་གསར་བ་རེད། དེ་ཚོ་རྒྱབ་སྐྱོར་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་གཞས་གཅིག་གཉིས་བཏོན་ན་ནི་རྗེས་ལ་ག་ལེ་ག་ལེ་འགྲིག་འགྲོ་གི་རེད་བསམ་གྱི་འདུག་ར། ད་ད་ལྟ་གཞི་ནས་གོམ་པ་རྒྱག་དུས་ཏིས་ཕར་ཚུར་ཟུར་ལ་མ་རིལ་བ་བྱས་ནས་གཟབ་གཟབ་བྱེད་ཀྱི་བྱེད་ཀྱི་ཁྲིད་རོགས་བྱེད། འདི་འདྲ་བྱེད་རོགས། Okay, ཨ་བུ་དགའ་དགའ་ལགས། ཨ་ནི་thank you. དེ་རིང་ཁྱེད་རང་དེ་དུས་ཚོད་བཏོན་ནས་ཕེབས་པ་འདི་ལ་དགའ་པོ་ཞེ་དྲག་བྱུང་། ཁྱེད་རང་གི་ད་གཞས་གསར་བ་དེ་མི་མང་པོ་ཅིག་གོ་ཡོད་རེད། དེ་ནས་གོ་ཡོད་རེད། ད་ད་ལྟ་ཚང་མ་འདི་རྫོགས་པ་ད་ཕར་ཡུ་ཊུབ་ནང་ལ་ཕེབས་ཀྱི་རེད་ར། ཨ་ནི་ཚང་མ་ལོ་thank you. ཚང་མ་ལོ་ཐུགས་རྗེ་གནང་། ཨ་ནི་ཨ་བུ་དགའ་དགའ་thank you for joining. Bye. All the best. Good luck. ཚང་མ་ལོ་ཚེ་རིང་། Proud of you. Bye.